This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་རབ་གནས་ས་ཁྱི་ལོ་བོད་ཟླ་དང་པོའི་ཚེས་10དང་རེས་གཟའ་ཉི་མ། སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་25ཉིན་གྱི་སྔ་དྲོའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལས་རིམ་ཁག་བཀོད་སྒྲིག་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཌེ་བིད་ཌབ་ལར་ལགས། ཐེངས་འདིའི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ལགས་དང་ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། དེ་ནས་ཐེངས་འདིའི་ལེ་ཚན་ཁག་གི་ཐོག་མར་ཉེ་ཆར་ལྷ་ས་གཙུག་ལག་ཁང་ལ་ཤོར་བའི་མེ་སྐྱོན་གྱི་དུས་ཚོད་དེ་བཞིན། གཞུང་ཕྱོགས་ནས་ཁྱབ་བསྒྲགས་བྱས་པའི་དུས་ཚོད་ལས་སྐར་མ་70སྔ་བ་ཡོད་པར། གཙུག་ལག་ཁང་གི་དགེ་འདུན་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བ་སོགས་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཡང་འདི་དང་འབྲེལ་ཡོད་ལྷ་ལྡན་གཙུག་ལག་ཁང་གི་མེ་སྐྱོན་དང་འབྲེལ་བའི་དེ་སྔའི་གཙུག་ལག་ཁང་ལ་མི་ལོ་16ཙམ་གྱི་རིང་ལ་དཀོན་གཉེར་བྱེད་མྱོང་ཡོད་པ་ཞིག་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་དང་། དེ་ནས་ཁ་ལི་ཧྥོར་ནི་ཡ་མངའ་ཁུལ་དུ་ཤིང་བཟའ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྨོན་ལམ་ཚོགས་གནང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་མཇུག་ཏུ། བདུན་རེའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དང་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་སོགས་རིམ་པས་གསན་བཞེས་གནང་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིའི་གསར་འགྱུར་ཁག་རིག་འཛིན་ལགས་ཀྱིས་དབུ་འཛུགས་གནང་གི་རེད། ཉེ་ཆར་ལྷ་ས་གཙུག་ལག་ཁང་ལ་ཤོར་བའི་མེ་སྐྱོན་གྱི་དུས་ཚོད་དེ་བཞིན་གཞུང་ཕྱོགས་ནས་ཁྱབ་བསྒྲགས་བྱས་པའི་དུས་ཚོད་ལས་སྐར་མ་70སྔ་བ་ཡོད་པར་གཙུག་ལག་ཁང་གི་དགེ་འདུན་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་འདུག་དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་བོད་ཀྱི་ལྷ་ས་གཙུག་ལག་ཁང་ལ་མེ་སྐྱོན་ཆེན་པོ་ཞིག་བྱུང་ཡོད་པ་དང་། གཙུག་ལག་ཁང་གི་དགེ་འདུན་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བར། གཙུག་ལག་ཁང་ལ་མེ་ཤོར་བའི་དུས་ཚོད་དེ་བཞིན། སྤྱི་ཟླ་2པའི་ཚེས་17ཉིན་གྱི་ཆུ་ཚོད་17དང་ཕྱེད་ཀ་ཙམ་ཞིག་ལ་ཡིན་ཞིང་། དེ་ནི་གཞུང་ཕྱོགས་ནས་ཁྱབ་བསྒྲགས་བྱས་པའི་མེ་ཤོར་བའི་དུས་ཚོད་ལས་སྐར་མ་70སྔ་བ་ཡོད་པ་དང་། ཁྱོན་མེ་ཤོར་བའི་དུས་ཡུན་དེ་ནི་ཆུ་ཚོད་2བརྒལ་ཡོད་པར་གསུངས་ཡོད་པ་མ་ཟད། ད་དུང་གཙུག་ལག་ཁང་གི་དགེ་འདུན་པ་དེས་ཇོ་བོ་ཤཱཀྱ་མུ་ནིའི་སྐུ་བརྙན་གྱི་གཡས་ངོས་སུ་སྔོན་ལ་མེ་ཆུང་ཞིག་ཤོར་བཞིན་ཡོད་པ་གཟིགས་ཤིང་མེ་གསོད་པར་ཕེབས་སྐབས། ལྷ་ཁང་གི་རྒྱལ་སྒོར་ལྕགས་སྒྲོག་གིས་བཅིངས་ཏེ་སྒོ་བརྒྱབ་ཡོད་སྟབས། མེ་གསོད་པར་བསྐྱོད་ཐབས་བྲལ་ཞིང་མཐར་མེ་དེ་བཞིན་མཐོ་ས་གསུམ་བར་ཤོར་ཡོད་པ་དང་། ད་དུང་དགེ་འདུན་པ་འགའ་རེས་དེ་ནི་མི་ཆེད་མངགས་བརྒྱབ་པ་ཞིག་ཡིན་པའི་དོགས་པ་ཡང་གནང་གི་ཡོད་པར་གསུངས་འདུག་ལྷ་ས་གཙུག་ལག་ཁང་ལ་མེ་སྐྱོན་བྱུང་རྗེས། རྒྱ་ནག་གཞུང་ཕྱོགས་ཀྱི་བོད་ལྗོངས་གསར་འགྱུར་དྲ་རྒྱ་ཞེས་པ་དེའི་ཐོག་གནས་ཚུལ་ཞིག་སྤེལ་ཏེ། ཉིན་དེའི་ཆུ་ཚོད་18དང་སྐར་མ་40འི་ཐོག་ལྷ་ས་གཙུག་ལག་ཁང་གི་ཆ་ཤས་ཤིག་ལ་མེ་སྐྱོན་བྱུང་ཡོད་པ་དང་། མེ་གང་མགྱོགས་བསད་ཐུབ་པ་དང་། མི་ཤི་རྨས་ཀྱི་གནས་ཚུལ་ཐོན་མེད་པ་མ་ཟད། ད་དུང་རིག་དངོས་གཏོར་སྐྱོན་བྱུང་མེད་པ་དང་། གནས་སྟངས་རྒྱུན་ལྡན་ཞིག་གནས་ཡོད་པར་བརྗོད་འདུག་ཡང་དེ་མིན་མིང་འདོན་གནང་འདོད་མེད་པའི་ལྷ་སའི་བོད་མི་ཞིག་གིས། 肇事火灾呢，官方发布了虚假消息。有关人士透露的可靠消息说，发生火灾的时间是17号下午5点半左右。当天呢，因为是藏历新年初二，除了看管寺院的僧人以外呢，都在度假。那所以呢，不能排除当局趁这个机会故意纵火的可能性。 ཡང་མིང་འདོན་གནང་འདོད་མེད་པའི་མི་སྣ་དེས་གསུངས་པར། ལྷ་ས་གཙུག་ལག་ཁང་ལ་ཤོར་བའི་མེའི་སྐོར་ལ་གཞུང་ཕྱོགས་ནས་གནས་ཚུལ་རྫུན་མ་འགྲེམས་སྤེལ་བྱེད་ཀྱི་ཡོད་པ་དང་། འབྲེལ་ཡོད་མི་སྣས་གསུངས་པའི་ཁུངས་ལྡན་གྱི་གནས་ཚུལ་ལ་གཞིགས་ན། མེ་སྐྱོན་ཤོར་བའི་དུས་ཚོད་དེ་ནི་ཕྱི་ཚེས་17ཉིན་གྱི་ཉིན་རྒྱབ་ཆུ་ཚོད་5དང་ཕྱེད་ཀའི་གཡས་གཡོན་ཞིག་ལ་ཡིན་ཞིང་། ཉིན་མོ་དེ་ནི་བོད་པའི་ལོ་གསར་གྱི་ལོ་གསར་ཚེས་2པ་དེ་འཁེལ་གྱི་ཡོད་པས། གཙུག་ལག་ཁང་ལ་ལྟ་རྟོག་གནང་མཁན་དགེ་འདུན་པ་ཚོ་ཕུད། དེ་མིན་ཚང་མ་གུང་སེང་ཡིན་པས། དེར་བརྟེན་མེ་སྐྱོན་དེ་བཞིན་གཞུང་ཕྱོགས་ནས་གོ་སྐབས་དང་བསྟུན་ཏེ་ཆེད་མངགས་མེ་བརྒྱབ་པ་ཞིག་ཡིན་པར་ངོས་འཛིན་གནང་མཁན་ཡོད་པར་ཡང་གསུངས་འདུག་ཡང་འདི་ག་རླུང་འཕྲིན་ཁང་ནས་བསྟན་འཛིན་ནོར་བུའི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་ལ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འགལ་ཟླ་དང་རྩོད་རྙོག་བྱུང་ཡོད་པ་དེ་དག་ཁ་གསལ་གཏིང་གསལ་དང་ཐག་གཅོད་ཡག་པོ་གནང་དགོས་པའི་འབོད་སྐུལ་ཞུ་མཁན་བྱུང་ཡོད་པ་རེད། དེ་ཡང་འདི་ཚེས་23གྱི་རེས་གཟའ་པ་སངས་ཀྱི་ཉིན་རྒྱ་གར་ལྷོ་ཕྱོགས་སེར་བྱེས་གཙང་པ་ཁང་ཚན་གྱི་དགེ་འདུན་པ་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་སྤེལ་བའི་ཞུ་གཏུག་ ནང་དོན་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་གཏོང་རྒྱུ་ཡིན་པའི་གནས་ཚུལ་ཞིག་སྤྱི་ཚོགས་བརྒྱུད་ལམ་ཁག་གི་ནང་དུ་སྤེལ་ཡོད་པ་རེད། ད་དུང་གསར་འགོད་ལྷན་ཚོགས་ཀྱི་ཐོག་ཁོང་གིས་འཛིན་སྐྱོང་བཀའ་ཤག་གིས་སྤྱི་ཚོགས་ནང་དཀྲུག་ཤིང་དང་འགལ་ཟླ་མང་པོ་བཟོས་པའི་གནས་ཚུལ་དེ་ཚོ་རིང་མིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་འཚོགས་རྒྱུ་ཡིན་པ་དེའི་ཐོག་ཐག་གཅོད་ཡག་པོ་ཞིག་གནང་དགོས་པ་དང་། སྤྱི་ཚོགས་མི་མང་ལ་གནད་དོན་དེ་ཚོ་ཁ་གསལ་གཏིང་གསལ་ཞིག་གསལ་བཤད་ངེས་པར་དུ་གནང་དགོས་པའི་འབོད་སྐུལ་ཡང་ཞུས་ཡོད་པའི་སྐོར་དྲ་རྒྱ་ཁང་གི་ནང་གནས་ཚུལ་ཡང་ཐོན་ཡོད་པ་རེད། གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་ཤོག་ལྷེ་ལྔ་ཡོད་པའི་དོན་ཚན་གསུམ་ཅན་གྱི་ཡིག་ཆ་ཞིག་འགྲེམས་སྤེལ་བྱས་པའི་ནང་། འདས་པའི་ཕྱི་ཟླ་11པའི་ནང་དང་དེ་བཞིན་ཟླ་བ་འདིའི་ཚེས་4ཉིན་ཁོང་གིས་ཨ་མ་བ་ཏི་དཔལ་ལྡན་འབྲས་སྤུངས་མཆོད་རྟེན་སོགས་ལ་གནས་མཇལ་དུ་བསྐྱོད་པའི་སྐབས་ཁོང་གིས་རང་ལུས་མེར་སྲེག་གཏོང་རྒྱུའི་བློ་ཐག་བཅད་པའི་གནས་ཚུལ་དེ་ཟླ་བ་འདིའི་ཚེས་9ཉིན་གྱི་མཚན་མོར་སྐད་འཕྲིན་ནང་ལ་བཀོད་ཡོད་པ་རེད། དེ་སྔོན་ནས་སྲིད་དབང་སྒེར་གཅོད་དང་། ཕྱོགས་ཁག་དཔུང་སྒྲིལ་སོགས་བོད་མིའི་སྤྱི་ཚོགས་ཀྱི་ནང་ཡིད་སྐྱོ་བའི་གནས་སྟངས་མང་པོ་ཞིག་མཐོང་ཐོས་བྱུང་ཡོད་པ་དང་། དེ་དུས་བསམ་བློའི་ནང་ལ་ལན་མང་བཏབ་ནས་དེ་དག་འགོག་ཐབས་སུ་རང་ལུས་མེར་སྲེག་གི་བྱ་བར་འཇུག་དགོས་པ་འདྲ་མཐོང་ནས་གནད་དོན་གསུམ་བཀོད་ཡོད་པ་དེ་ནི། བཙན་བྱོལ་བོད་མིའི་མཐོ་རིམ་དབང་འཛིན་པའི་ཁྲོད་དུ་སྲིད་དབང་སྒེར་གཅོད་ཡོད་པ་དང་། སྲིད་དབང་སྒེར་གཅོད་ལ་ངོས་ལེན་མི་བྱེད་པ། སྲིད་དབང་སྒེར་གཅོད་ལ་ཡོ་བསྲང་མི་བྱེད་པ་བཅས་ཡིན་ཅིང་། དེ་ཞུ་དོན་གྱི་དམིགས་ཡུལ་གཅིག་ནི། བཙན་བྱོལ་སྒྲིག་འཛུགས་ཀྱི་ནང་དུ་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་ཀྱི་གནས་སྟངས་དེ་མེད་པ་བཟོ་རྒྱུའི་ཆོད་སེམས་ཡོད་ལུགས་སེར་བྱེས་གཙང་པ་ཁང་ཚན་གྱི་དགེ་འདུན་པ་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་དེ་ལྟར་གསུངས་ཡོད་པའི་གནས་ཚུལ་ཞིག་ཐོན་བཞག། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དུས་ཡུན་གཟའ་འཁོར་གཅིག་རིང་གི་ཉི་ཧོང་གི་གཟིགས་སྐོར་དེ་མཇུག་སྒྲིལ་མཚམས་སུ། སྲིད་སྐྱོང་མཆོག་ནས་ཉི་ཧོང་གི་ཨོ་ས་ཀ་གྲོང་ཁྱེར་གྱི་ཚོགས་ཁང་ཞིག་གི་ནང་འདུ་འཛོམས་བྱུང་བའི་མི་མང་250ཙམ་ཞིག་ལ་གསུང་བཤད་ཞིག་གནང་ཞིང་། ཉི་ཧོང་ཕྱོགས་ནས་བོད་མིའི་འཚེ་མེད་ཞི་བའི་རང་དབང་གི་འཐབ་རྩོད་དང་། དེ་བཞིན་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་བྱ་གཞག་ལ་རྒྱབ་སྐྱོར་གནང་བར་བསྔགས་བརྗོད་གནང་འདུག། དེ་ཡང་ཐེངས་འདིའི་སྲིད་སྐྱོང་མཆོག་གི་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀའི་འདུ་འཛོམས་དེའི་ཐོག་སྲིད་སྐྱོང་མཆོག་ནས་ཉི་ཧོང་ཕྱོགས་ནས་བོད་དོན་ལ་རྒྱབ་སྐྱོར་གནང་བ་དེ་ནི། དོན་དངོས་སུ་དེ་ནི་འཚེ་མེད་ཞི་བ་དང་གྲོས་མོལ་རང་དབང་དང་། དེ་བཞིན་དམངས་གཙོ་བཅས་ལ་རྒྱབ་སྐྱོར་གནང་བ་ཞིག་ཡིན་ཞིང་། ད་ཆ་འཛམ་གླིང་དེ་གང་སར་དྲག་པོའི་ཁ་གཏད་གཅོག་རེས་བྱེད་པའི་གནས་སྟངས་ཀྱིས་ཁེངས་ཤིང་། མི་ཚོ་ཚང་མས་སྲུང་བརྩི་ཞུ་ཐུབ་པའི་བྱེད་སྟངས་ཤིག་བཙལ་འཚོལ་བྱེད་བཞིན་ཡོད་པ་སྟེ། དེ་ནི་བོད་ཀྱི་འཚེ་བ་མེད་པ་དང་ཞི་བའི་གྲོས་མོལ་གྱི་བྱེད་སྟངས་དེ་ཡིན་ནམ། ཡང་ན་དྲག་སྤྱོད་ཀྱི་མེ་མགོ་བཅད་པ་དང་ཡུལ་དམག་དང་འཇིགས་སྐུལ་དྲག་སྤྱོད་ཀྱི་བྱེད་སྟངས་དེ་གཉིས་ནས་གཅིག་གདམ་ག་བྱེད་རྒྱུ་དེ་ཡིན། གལ་ཏེ་ཁྱོད་ནས་བོད་པའི་བྱེད་སྟངས་དེ་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན། དེའི་གོ་དོན་དེ་ནི་ཁྱོད་ནས་དྲག་སྤྱོད་ཀྱི་བྱེད་སྟངས་དེ་ལ་རྒྱབ་སྐྱོར་བྱས་པ་ཞིག་ཡིན་ཞེས་གསུངས་འདུག་ལ། ད་དུང་སྲིད་སྐྱོང་མཆོག་ནས་ད་རེས་ཁོང་གི་གསུང་བཤད་གསན་པར་ཕེབས་མཁན་ཚོར་ཐུགས་རྗེ་ཆེ་ཞེས་ཞུས་གནང་ཞིང་། དེ་དང་ཆབས་ཅིག་གསུང་བཤད་གསན་པར་ཕེབས་མཁན་ཚོར། ཁྱེད་རང་ཚོ་དེ་རིང་འདིར་ཕེབས་པ་དེས་རྒྱ་ནག་གི་བཙན་གནོན་འོག་སྡུག་སྦྱོང་སྣ་ཚོགས་ཤིག་མྱོང་བཞིན་པའི་བོད་ནང་གི་བོད་མི་ཚོར་རེ་བ་དང་སྐུལ་ལྕག་ཞིག་ཐེབས་རྒྱུ་ཡིན་པར་ཡང་གསུངས་འདུག། ཉེ་སྔོན་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྒྱལ་ཡོངས་རྙིང་མའི་སྨོན་ལམ་ཆེན་མོ་སྐབས་29པ་དེ་འཚོགས་བཞིན་པའི་ཉིན་བརྒྱད་པའི་ཐོག་སྨོན་ལམ་ཆོས་སྒར་ཆེན་མོའི་ལས་ཁུངས་ནང་དུ་རང་ལུགས་སྔ་འགྱུར་བའི་བླ་ཆེན་རྣམ་པ་དང་རྙིང་མའི་སྤྱི་འཐུས། སྨོན་ལམ་ཆེན་མོའི་རྒྱུན་ལས་རྣམ་པ། གཞན་ཡང་འབྲེལ་ཡོད་ཀྱི་མཁན་སྤྲུལ་སོགས་ཚང་མ་འཛོམས་པའི་ཐོག་ནས་གྲོས་བསྡུར་བྱས་པའི་མཐར། ཚང་མ་བློ་སེམས་གཅིག་མཐུན་གྱིས་དང་པོ་གདན་ས་ཆེན་པོ་ཀཿཐོག་དགེ་རྩེ་རིན་པོ་ཆེ་དང་དེ་བཞིན་རྫོགས་ཆེན་གཉིས་ལས་འགན་བབས་ལྟར། ཀཿཐོག་དགེ་རྩེ་རིན་པོ་ཆེ་རྙིང་མའི་དབུ་འཛིན་ཁྲི་རབས་བདུན་པར་བཞུགས་གསོལ་བཏབ་པ་བཞིན་ཞལ་བཞེས་ཐོབ་ནས་སྔ་འགྱུར་རྙིང་མའི་གདན་ས་ཆེན་པོ་གཞན་བཞི་ཡོད་པ་ཞེ་ཆེན་དགོན་པ་དང་སྨིན་གླིང་དགོན་པ། རྡོ་རྗེ་བྲག་དགོན་པ། དཔལ་ཡུལ་དགོན་པ་བཅས་ཚང་མས་མོས་མཐུན་བསྐོ་གཞག་གནང་སྟེ། དེ་ཡང་དུས་ཡུན་ལོ་གསུམ་རེར་དབུ་འཛིན་ཐུགས་འགན་བཞེས་དགོས་པའང་ཐག་གཅོད་བྱུང་བ་བཞིན། ད་རེས་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས་རྙིང་མའི་སྐྱབས་རྗེ་ཀཿཐོག་དགེ་རིན་པོ་མཆོག་གི་སར་ཆེད་བཅར་གྱིས་དེ་གར་བརྟན་བཞུགས་འདེགས་འབུལ་ཞུས་གནང་བ་དང་སྦྲགས། བཀའ་ཤག་གི་མཛད་འཕྲིན་ཁག་ཡིག་ཐོག་ནས་སྤྱན་འབུལ་ཞུས་གནང་ཡོད་པ་རེད། དེ་སྐབས་ཆོས་རིག་བཀའ་བློན་མཆོག་གིས་ད་ཡོད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་དང་རིག་གཞུང་དང་འབྲེལ་ཡོད་ཀྱི་ལས་དོན་གཙོ་གཉེར་བྱེད་ཕྱོགས་དང་། ལྷག་དོན་དུ་ཆོས་ལུགས་ཁག་གི་དགོན་སྡེ་ཁག་གི་ནང་དགེ་འདུན་པ་དང་བཙུན་མའི་གྲངས་ཚད་ཉུང་དུ་འགྲོ་བཞིན་པའི་གནས་སྟངས་ཀྱི་སྐོར་དང་། ཆོས་ལུགས་ཚན་པ་ཁག་གི་ནང་ཆོས་ཀྱི་རིག་གནས་ཤེས་ཡོན་ཤེས་བྱ་ཡོད་མཁན་གྱི་མི་སྣ་གསོ་སྐྱོང་བྱེད་ཕྱོགས་སོགས་ཀྱི་སྐོར་ལ་བཀའ་བསྡུར་ལྷུག་པོར་གནང་ཡོད་པ་རེད། དེ་བཞིན་ཆོས་རིག་བཀའ་བློན་མཆོག་གིས་དགའ་ལྡན་འཕེལ་རྒྱས་གླིང་དང་ས་སྐྱ་དགོན་པ་དང་སྨིན་གླིང་དགོན་པ་སོགས་ཀྱི་ནང་ལ་ཆོས་དགོན། དགོན་སྡེ་ཁག་གི་ནང་ལ་ཆེད་ཕེབས་ཀྱིས་འབྲེལ་ཡོད་ཁག་ལ་བཀའ་བསྡུར་སྙན་སེང་ཞུས་གནང་ཡོད་པ་རེད། སང་ཉིན་གྲོང་ཁྱེར་པཊ་ན་གི་ཉེ་འགྲམ་དུ་བི་ཤཱ་ལི་གི་ས་གནས་སུ་རྣམ་རྒྱལ་མཆོད་རྟེན་ཞེས་པའི་སྐུ་བརྙན་གྱི་མཆོད་རྟེན་ཞིག་བཞེངས་སྐྲུན་གནང་གི་ཡོད་པ་དེ་ནི་གོང་ས་མཆོག་གི་བཀའ་དགོངས་བཞིན་རྒྱ་གར་གཞུང་མང་ལ་བོད་མིར་རོགས་མགོན་གནང་བར་ཐུགས་རྗེ་ཆེ་ཞུ་མཚོན་བྱེད་དུ་ཡིན་པའི་མཛད་སྒོ་ཞིག་གི་སར་ཕེབས་བཞུགས་གནང་གི་ཡོད་པ་སོགས་ཀྱི་གནས་ཚུལ་ཡང་འཁོད་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་དེ་སྙན་སྒྲོན་ཞུ་གི་ཡོད། བཙན་བྱོལ་བོད་མིའི་སྐུ་ཚབ་ནས་གཟའ་འཁོར་གཅིག་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་ཡོད་སྐུ་ཚབ་དང་མཇལ་འཕྲད་ཞུས་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་འགྲོ་བའི་སྐོར་སྙན་སེང་ཞུས་པའི་བོད་དོན་ཞུ་འབོད་ཀྱི་ལས་དོན་དེ་རེས་གཟའ་པ་སངས་ཉིན་མཇུག་བསྒྲིལ་འདུག། དེ་ཡང་འབྱུང་འགྱུར་འཚོགས་རྒྱུའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྷན་ཚོགས་ཐེངས་37པའི་ཐོག་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་བསྐྱར་ཞིབ་གནང་རྒྱུ་གཙོས་པའི་འགྲོ་བ་མིའི་ཐོབ་ཐང་ཐོག་རྟོག་ཞིབ་གནང་གི་ཡོད་པར་བརྟེན། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དང་རྒྱལ་སྤྱིའི་འབྲེལ་མཐུད་ཚན་པའི་སྐུ་ཚབ་གཉིས་དང་། སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་རྒྱལ་ཚོགས་སུ་ཞུ་འབོད་གནང་མཁན་སྐུ་ཚབ་བཅས་ནས། གཟའ་འཁོར་གཅིག་རིང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྙན་སེང་དང་ཞུ་འབོད་གནང་ཡོད་པ་རེད་འདུག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དང་རྒྱལ་སྤྱིའི་འབྲེལ་མཐུད་ལས་ཁང་གི་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་སྣེ་ཁྲིད་པའི་བོད་མིའི་སྐུ་ཚབ་ཚོས་གྲོང་ཁྱེར་ཇི་ནི་ཝ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་སྐུ་ཚབ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ཕྱག་ལས་གནང་མཁན་དཔོན་རིགས་རྣམས་དང་མཇལ་འཕྲད་ཞུས་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྙན་སེང་ཞུས་ཤིང་། ཁོང་གིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཇེ་ཞན་དུ་འགྲོ་བའི་ཡ་ང་བའི་གནས་སྟངས་མངོན་གསལ་དོད་པོ་ཡིན་པ་དང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དང་ཡོངས་སུ་རྒྱབ་འགལ་དང་། རྩིས་མེད་རྡོག་རོལ་མུ་མཐུད་ནས་གཏོང་བཞིན་ཡོད་པ་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་སྲིད་བྱུས་ལག་བསྟར་དོན་འཁྱོལ་མི་བྱེད་པ་སོགས་ཀྱི་གནས་ལུགས་སྙན་སེང་ཞུས་པ་དང་ཆབས་ཅིག་རྒྱལ་སྤྱིའི་སྐུ་ཚབ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དཔོན་རིགས་ནས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་རྒྱུན་དུ་ནས་ཐུགས་སྣང་ཆེ་བཞེས་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་གནང་འདུག། ཡང་རྒྱ་ནག་ཕྱོགས་ནས་བརྗོད་པར། ཨ་མི་རི་ཀས་བྱང་ཀོ་རི་ཡ་ལ་འཛིན་པའི་དཔལ་འབྱོར་དམ་དྲག་སྲིད་ཇུས་དེ། ད་ཡོད་རྒྱ་ནག་གིས་བྱང་ཀོ་རི་ཡའི་གནད་དོན་སེལ་རྒྱུར་ཕན་མེད་གནོད་འགྱུར་ཡོང་སྲིད་པའི་སྐོར་བཤད་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་གཞུང་འཛིན་གྱིས་གསལ་སྟོན་ཞིག་གནང་ཡོད་པར། བཟོ་ཚོང་ལས་ཁང་ཁག་27ཙམ་ཞིག་གིས་བྱང་ཀོ་རི་ཡ་དང་འབྲེལ་ཡོད་ཀྱི་ཚོང་འབྲེལ་ཡོད་པ་དེ་ཚོར་དམ་དྲག་སྲིད་ཇུས་འཛིན་རྒྱུ་ཡིན་པ་དེས་གནད་དོན་དེ་སེལ་ཐུབ་ན་ལེགས་ཤོས་དང་། དེ་མེད་ན་ད་དུང་དགོས་ངེས་བྱུང་ན་དཔལ་འབྱོར་དམ་དྲག་གི་སྲིད་ཇུས་ལས་གཞི་ཨང་གཉིས་པ་ལག་བསྟར་བྱ་དགོས་ཚེ། རྒྱལ་སྤྱིའི་ནང་དུའང་དོ་ཕོག་འགྲོ་སྲིད་པའི་སྐོར་ཉེན་བརྡ་ཡང་བཏང་གནང་ཡོད་པ་རེད། ད་ལྟ་གསལ་སྟོན་བྱས་པའི་ཨ་མི་རི་ཀའི་དམ་དྲག་སྲིད་ཇུས་དེའི་ནང་། རྒྱ་ནག་ཏུ་ཡོད་པའི་ནུས་ཤུགས་བཟོ་ཚོང་ལས་ཁང་དང་། དེ་བཞིན་ཐའེ་ཝན་ཆབ་འབངས་ཡུལ་མིའི་ལག་འཁྱེར་འཛིན་མཁན་གྱི་རྒྱ་ནག་ནང་གི་ཚོང་པ་ཁག་དང་། ཧོང་ཀོང་དང་ཐའེ་ཝན། སིང་ག་པུར་སོགས་དང་། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་ཁོང་ཚོ་དང་ཚོང་འབྲེལ་བྱེད་མི་ཆོག་པའི་བཀའ་རྒྱ་བཏང་གནང་ཡོད་པ་རེད། གནད་དོན་དེའི་ཐད་རྒྱ་ནག་ཕྱི་དྲིལ་ལྷན་ཁང་གིས་གསུངས་པར། རྒྱ་ནག་ཕྱོགས་ནས་ག་དུས་ཡིན་ནའི་བྱང་ཀོ་རི་ཡ་སོགས་ལ་དཔལ་འབྱོར་གྱི་དམ་དྲག་སྲིད་ཇུས་འཛིན་ཕྱོགས་སོགས་རྒྱལ་སྤྱིའི་ཐོག་ནས་ཐག་གཅོད་གནང་བར་སྲུང་བརྩི་ཞུ་རྒྱུ་ཡིན་པ་ལས། བྱེ་བྲག་ཨ་མི་རི་ཀ་ཕྱོགས་གཅིག་པུས་དཔལ་འབྱོར་དམ་དྲག་སྲིད་ཇུས་དེར་ངོ་རྒོལ་དང་། དེས་ད་ཡོད་བྱང་ཀོ་རི་ཡའི་གནད་དོན་སོགས་དང་། དེ་བཞིན་རྒྱ་ནག་དང་ཨ་མི་རི་ཀའི་དབར་གྱི་ཚོང་འབྲེལ་ལའང་དོ་ཕོག་འགྲོ་ཉེན་ཡོད་པ་སོགས་ཀྱི་སྐོར་གསུངས་ཡོད་པའི་གནས་ཚུལ་འཁོད་བཞག། ཡང་རྒྱ་ནག་གཞུང་གིས་སྐབས་18པའི་དབུས་རྒྱ་ནག་གུང་ཁྲན་ཚོགས་པའི་དྲུང་ཆེ་ཁང་གི་དྲུང་ཆེ་དང་རྒྱལ་དོན་ཨུ་ཡོན། དེ་བཞིན་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་དྲུང་ཆེ་གཅིག་ལྕོགས་ཡིན་པ་ཡང་ཅིན་ལ་སྒྲིག་ཁྲིམས་དང་རྒྱབ་འགལ་ཚབས་ཆེ་བྱས་ཡོད་པའི་ཉེས་འཛུགས་བྱས་ཏེ། ཡང་ཅིན་གྱི་རྒྱལ་ཁབ་རིམ་པའི་དཔོན་རིགས་གཞོན་པའི་གོ་གནས་དེ་ཕབ་ཡོད་པ་མ་ཟད། ད་དུང་ཁོ་པར་གྱོད་གཞི་བཙུགས་ཏེ་བརྟག་དཔྱད་བྱས་ཡོད་པ་རེད་འདུག། དེ་ཡང་གོང་ཞུས་གནད་དོན་དེའི་ཐོག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གིས་གསར་འགྱུར་ཞིག་སྤེལ་ཡོད་པ་དང་། གསར་འགྱུར་དེའི་ནང་ཡང་ཅིན་ནས་ཆབ་སྲིད་ཀྱི་སྒྲིག་ཁྲིམས་སྒྲིག་སྲོལ་དང་ཚབས་ཆེ་རྒྱབ་འགལ་བྱས་ཤིང་། ཡུན་རིང་ཁྲིམས་མི་སྲུང་མཁན་གྱི་ཁེ་ལས་བདག་པོ་དང་། ཁྲིམས་མི་སྲུང་མཁན་སྤྱི་ཚོགས་ཀྱི་མི་སྣ་དང་ལུགས་མཐུན་མིན་པའི་འགྲོ་འོང་བྱས་པ་མ་ཟད། ད་དུང་ཁྲིམས་མི་སྲུང་མཁན་གྱི་མི་དེ་ཚོས་ཁོ་པའི་ལས་གནས་ཀྱི་ཤུགས་རྐྱེན་བེད་སྤྱོད་བཏང་སྟེ། ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བཅུག་པ་དང་། སྒེར་ལ་ཁེ་ཕན་ཆེན་པོ་ཐོབ་ཆེད། སྟབས་བདེའི་ཆ་རྐྱེན་བསྐྲུན་ཡོད་ལ། དེ་བཞིན་ཡང་ཅིན་གྱི་སྤུན་མཆེད་ཚོས་ ཁྲིམས་འགལ་གྱི་ལས་དོན་སྤེལ་མཁན་མི་དེ་ཚོའི་ལྐོག་རྔན་ལེན་གྱི་ཡོད་པར་བཤད་པ་དང་ཆབས་ཅིག་ཤིན་ཧྭ་གསར་འགྱུར་ལས་ཁང་གིས་སྤེལ་བའི་གནས་ཚུལ་དེའི་ནང་། ཡང་ཅིང་ལ་གནས་ཚུལ་དྲི་རྩད་བྱེད་སྐབས་ཁོ་པས་སོ་སོའི་ནོར་འཁྲུལ་ཁས་ལེན་བྱས་པ་དང་སོ་སོས་བསགས་པའི་ནོར་འཁྲུལ་འགྱོད་བཤགས་ཀྱང་བྱས་ཡོད་པས། དེར་བརྟེན་ཁོ་པ་མུ་མཐུད་རྒྱ་ནག་གུང་ཁྲན་ཚོགས་པའི་ནང་ལོ་གཅིག་བཞག་སྟེ་ལྟ་ཞིབ་བྱེད་རྒྱུ་དང་། དེ་མིན་ཁོ་པའི་གོ་གནས་བཅག་སྟེ་ཁོ་པ་བློན་ཆེན་རིམ་པའི་ལས་གནས་སུ་འཇོག་རྒྱུ་ཡིན་པར་ཡང་བརྗོད་འདུག། ཡང་ཧོང་ཀོང་གི་ལྷོ་ཕྱོགས་རྒྱ་ནག་གི་སྔ་དྲོའི་ཚགས་པར་ཞེས་པ་དེའི་ཐོག་ཡང་ཅིང་ད་རེས་གནས་དབྱུང་བཏང་དགོས་དོན་དེ་ནི་ན་ནིང་འཛིན་བཟུང་བྱས་པའི་རྒྱ་ནག་གི་ཚོང་པ་ཆེན་པོ་ཤའོ་ཅན་ཧྭ་དང་འབྲེལ་བ་ཡོད་པར་གནས་ཚུལ་ཡོང་ཁུངས་མི་སྣ་ཞིག་གིས་གསུངས་པའི་གནས་ཚུལ་ཞིག་ལུང་འདྲེན་ཡང་གནང་འདུག། གཞན་ཡང་ཡང་ཅིང་ནི་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་19པའི་རྗེས་སུ་གོ་གནས་སྤོས་པའི་རྒྱལ་ཁབ་རིམ་པའི་དཔོན་རིགས་གཞོན་པ་ཐོག་མ་དེ་ཡིན་པ་རེད་འདུག། ཡང་ད་ལྟའི་བལ་ཡུལ་གྱི་གཞུང་གསར་པའི་ནང་དཀའ་ངལ་མང་པོ་ཞིག་དང་གདོང་ལེན་གནང་བཞིན་ཡོད་པའི་ཐོག། དེ་སྔོན་སྤྱི་ལོ་2015ལོར་བལ་ཡུལ་གྱི་མ་དྷེ་ཤི་ས་གནས་མི་རིགས་ཀྱི་སྲིད་དོན་ཚོགས་པས་བལ་ཡུལ་གཞུང་ལ་ཁོང་ཚོའི་ཐོབ་ཐང་ལ་སྲུང་བརྩི་དགོས་པའི་ཁྲིམས་ལུགས་གཏན་འཁེལ་དགོས་པའི་སྐོར་གསུངས་ཡོད་པ་དེ་ཚོའི་ཐད་ད་རེས་སླར་ཡང་གནད་དོན་དེ་ཚོ་གླེང་སློང་བྱུང་ཡོད་པ་རེད། གནད་དོན་དེ་ཚོའི་སྐོར་བལ་ཡུལ་གྱི་Rashtriya Janata Party་ཚོགས་པའི་འགོ་ཁྲིད་ཡིན་པའི་ཁོང་ཚོའི་དབར་སྔོན་འགྲོའི་བཀའ་བསྡུར་གནང་ཡོད་པ་ལས་ཞིབ་གནས་ཐག་གཅོད་བྱུང་བའི་གནས་ཚུལ་གང་ཡང་ཐོན་མི་འདུག། བལ་ཡུལ་གྱི་Rashtriya Janata Party་ཚོགས་པའི་དྲུང་ཆེ་Keshav Jha་གིས་གསུངས་པར་བལ་ཡུལ་གྱི་མཐུན་ཕྱོགས་ཀྱི་སྲིད་དོན་ཚོགས་པ་ཚོའི་དབར་མོས་མཐུན་ཡག་པོ་བྱུང་ཚེ། དེ་ནས་གཞི་ནས་བལ་ཡུལ་གྱི་ཁྲིམས་གཞིའི་ནང་གཏན་འཁེལ་བཟོ་ཕྱོགས་སོགས་ཀྱི་ལས་དོན་དེ་ཚོ་རྗེས་སུ་ཐག་གཅོད་ཡོང་ངེས་རེད་ཅེས་གསུངས་ཡོད་པའི་གནས་ཚུལ་འཁོད་བཞག། དེ་ནས་ལྷ་ལྡན་གཙུག་ལག་ཁང་གི་མེ་སྐྱོན་དང་འབྲེལ་དེ་སྔ་གཙུག་ལག་ཁང་ལ་ལོ་ངོ་16དཀོན་གཉེར་གནང་མྱོང་མཁན་ལ་བཅར་འདྲི་ཞུས་པ་ཞིག་རབ་སྒང་ཚེ་རིང་ཕུན་ཚོགས་ལགས་ནས་སྙན་སྒྲོན་ཞུས་གནང་གི་རེད། བོད་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་2ཀྱི་དགོང་དྲོ་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་རྗེས་རང་རིགས་སྤྱི་ཚོགས་ཀྱི་ཁྲོད་བཀའ་མོལ་འདྲ་མིན་གནང་བཞིན་པའི་སྐབས་དེར། ད་ལྟ་སུད་སི་གྲོང་ཁྱེར་ཛུ་རིག་ནང་བཅའ་བཞུགས་དེ་སྔོན་ལྷ་ས་གཙུག་ལག་ཁང་གི་དཀོན་གཉེར་ལོ་16གནང་མྱོང་མཁན་སྐུ་ཞབས་སངས་རྒྱས་ལགས་གུས་པ་གསར་འགོད་པས་ཕྱི་ཟླ་2པའི་ཚེས་23ཉིན་མཇལ་ཏེ་མེ་སྐྱོན་གྱིས་མཚོན་པའི་ལྷ་ལྡན་གཙུག་ལག་ཁང་གི་ནང་རྟེན་གྱི་སྐོར་ལ་བཀའ་འདྲི་ཞུས་པའི་བཀའ་ལན་དུ། མི་མང་གི་སྦྱིན་བདག་བཟོ་ནས་བཞག་མཁན་དེ་འདྲ་བྱུང་བ་རེད། ཡང་དགོན་པ་རང་ལ་ཡང་མི་ཕུལ་འགྱོ་གི་ད་དེ་གའི་སྒང་གུ་ལོ་བྱས་ནས་བྲིས་པའི་དཔེ་ཆ་རེད། ཨ་ནི་གསེར་བྱུ་རུ་དངུལ་དེ་འདྲས་བྱས་ནས་ཨ་ནི་དཔེ་ཡག་ག་ལེ་ག་ལེ་ག་ལེ་བྱས་ནས་ད་ལྟ་གཙུག་ལག་ཁང་ལ་ཡ་ད་སྔ་མོ་ནང་བཞིན་ཡོད་པ་རེད་ཅེས། མ་ཚང་པ་མེད་པ་རེད་ཅེས་བཞག་རྒྱུ་ཡོད་རེད། དེ་ཡིན་ན་ཡང་ད་སྔར་ནང་བཞིན་གྱི་བྱིན་རླབས་རྩ་ཆེན་པོ་སྔར་བླ་མ་སྐྱེས་ཆེན་དམ་པ་ད་མང་པོ་ཅིག་གིས་ཨ་ནི་རབ་གནས་འཕོ་འགྱུར་གྱི་དེ་འདྲས་ནི་ཡོད་མ་རེད་བ། ད་མང་ཆེ་གལ་ཆེན་པོ་རེད། ད་ཇོ་ཡིད་བཞིན་ནོར་བུ་དེ་སྐུ་རང་ད་ལྟ་དེ་བྱིན་ཆེན་བཞུགས་དེ་མ་གཏོགས་ཅིག་དེ་གི་ད་ལྟའི་དབུ་རྒྱན་དེ་གའི་ད་ཐུགས་རྒྱན་དེ་གའི་ནི་ད་བའི་བོར་བརླག་ཕྱིན་ཞེས་དེ་འདྲས་བྱུང་བ་རེད། རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་ལྷ་ལྡན་གཙུག་ལག་ཁང་ལ་སེམས་ཀྱིས་མི་བཟོད་པའི་ཉམས་ཆག་ཕྱིན་ཡོད་ཀྱང་། བསྟན་པའི་མེ་རོ་རྨང་ནས་གསོས་ཏེ་ལྷ་ལྡན་གཙུག་ལག་ཁང་ཞེས་བརྗོད་དུས་བོད་མི་ཡོངས་ཀྱི་སེམས་ཀྱི་འཇོག་ས་དང་ཕྱག་མཆོད་འབུལ་ཞུ་ཡུལ་གྱི་ལྟེ་གནས་ཁང་ཞིག་རེད། ལྟེ་གནས་ཁང་དེར་མེ་སྐྱོན་བྱུང་བའི་གནས་ཚུལ་ཐོས་སྐབས་དངངས་སྐྲག་བྱུང་བ་ཙམ་དུ་མ་ཟད་ཞིབ་ཏུ་ལྟ་སྐབས་དབུ་རྩེ་རྒྱ་ཕིབས་བར་དུ་མེ་འབར་འདུག་ཅེས་ཁོང་གིས། འདི་སོང་ཙང་ད་གང་ལྟར་གཙུག་ལག་ཁང་གི་ཐོག་ཁ་ལ་ཡ་ཐོག་བརྩེགས་བཞི་ཐོག་བྱས་པ་བྱས་དེའི་སྒང་ལ་ཡ་ད་ཕྱོགས་བཞི་ལ་རྒྱ་ཕིབས་བཞི་རེད་བ་ལ། དང་པོ་ནུབ་ངོས་ཀྱི་དང་པོ་དེ་སྲོང་བཙན་སྒམ་པོ་ཐོག་བརྩེགས་ཉིས་ཐོག་ལ་བྱས་པ་དེའི་གི་དབུ་གདུགས་ཀྱི་ཨ་ནི་རྒྱ་ཕིབས་དེ་བྱས། དེ་ནས་ཚུར་ཕྱོགས་དེ་ཨ་ནི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་རྒྱ་ཕིབས་དེ་བྱས། ཞོ་འདུག་སེ་བྱས་དུ་མ་གསུང་ཆོས་རང་ངོས་ལ་བྱེད་མགྱོགས་ཀྱི་རྒྱ་ཕིབས་བྱེད་དུ་བ། འོན་ཏེ་ཨ་ནི་ང་ཚོ་སྨོན་ལམ་ཆེན་མོ་བྱམས་པ་རྟེན་འབྲེལ་ཞུ་ཡག་གི་བྱམས་པ་དེ་ཨ་ནི་དབུ་གདུགས་ཀྱི་རྒྱ་ཕིབས་དེ་རེད། དེ་འདྲ་སོང་ཙང་རྒྱ་ཕིབས་བཞི་ཡོད་པའི་ནང་ནས་ད་ཇོ་རིན་པོ་ཆེ་གི་རྒྱ་ཕིབས་དེ་ཤར་གྱི་ཨ་ནི་རྒྱབ་ཀྱི་དེ་མེ་ཤོར་འགྲོ་ཡག་དེ་ཨ་ནི་ཇོ་ཡིད་བཞིན་ནོར་བུ་རྒྱ་ཕིབས་དེ་ད་ག་རང་རེད་ཤག། རྒྱ་ཕིབས་ལ་མེ་འབར་བའི་མི་ཚད་ལྷ་མོའི་མགོན་ཁང་དང་རྟེན་གྱི་གཙོ་བོ་བོད་མི་རང་གི་སྙིང་ནོར་ཇོ་བོ་རིན་པོ་ཆེ་གི་སྐུའི་གཡས་གཡོན་དུའང་མེ་སྐྱོན་ཉམས་ཆག་བྱུང་བའི་རྣམ་པ་གསལ་པོ་འདུག་ཅེས་ཁོང་གིས། དེ་འདྲས་བྱས་ནས་ཨ་ནི་ཚེས་པ་3གྱི་ཞོགས་ཀས་ཨ་ནི་མཆོད་མཇལ་ཞིག་བཏང་འདུག་བ་ལ། མི་མང་མཆོད་མཇལ་བཏང་པ་དང་དུས་གཅིག་ལ་ཡང་ཇོ་རིན་པོ་ཆེའི་སྐུ་ལུས་ཀྱི་ཞལ་གསེར་ཅིག་ཕུལ་གྱི་འདུག་བ། ཞལ་གསེར་དེ་ཕུལ་དུས་མ་ལ་ཇོ་བོ་གི་རྒྱབ་ལོགས་ལ་རྒྱབ་ཡོལ་སེར་པོ་ཅིག་དང་ཨ་ནི་ཁ་སང་གཟའ་གནམ་གང་དང་ཚེས་པ་1གི་ཇོ་རིན་པོ་ཆེ་ལ་འོས་པའི་དབུ་རྒྱན་གསར་པ་ཅིག་རེད་བ། ད་ཉིན་ད་ལོ་ཕུལ་འགྱོ་ཅིག་དེ་ཕར་ཅིག་པོ་ཅིག་ཨ་ནི་ཚུར་རྙིང་པ་དེ་བརྗེ་པོ་རང་རང་འཇགས་རྒྱབ་བཞག་འགྱོ། དེ་ལ་བལྟས་པས་ན་ཇོ་བོའི་སྐུ་མདུན་ལ་ཡ་ཨ་ནི་གནས་ཚུལ་འཕྲད་པ་དང་སྐྱོན་བྱུང་བ་མེད། སྐྱོན་བྱུང་བ་དེ་100%ཐམ་པ་རེད་ཤག་ལ། བློ་ཕམ་བྱེད་དགོས་པ་ཞིག་ནི་རྒྱུན་ལྡན་རྒྱ་ནག་གཞུང་གི་ཇོ་ཁང་གཡས་གཡོན་དུ་ལྟ་རྟོག་བྱེད་མཁན་ཆས་གོས་འདྲ་མིན་སྤྲས་པ་མང་དག་འགྲེམས་འཇོག་བྱེད་ཀྱི་ཡོད་ཀྱང་དེའི་ཉིན་ག་རེ་བྱས་པ་ཡིན་ནམ་ཅེས་ཁོང་གིས། མེ་ད་ག་ར་བ་ཅིག་གི་སྒང་ལ་དེ་འདྲས་ཅིག་ཤོར་དུ་འདུག་དེ་འདྲས་ཅིག་འབར་ཆགས་ནས་པའི་ཅིག་རྒྱ་ཕིབས་ཅིག་དང་མར་ཟག་འགྲོ་ཡ་དེ་འདྲས་ཨ་ནི་མི་ཅིག་ཚུར་འཐེན་འགྱོ་ཅིག་བརྙན་འཕྲིན་ཅིག་འདུག་དེ་ཡང་ཅིག་ད་ཧ་ལས་པ་རེད། ཨ་ནི་ཤུགས་ཆེན་པོ་ཞིག་ཤོར་འདུག་ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཅིག་མེ་མགྱོགས་པོ་མགྱོགས་པོ་བསད་ག་མ་ཡོང་ཡ་རྒྱུ་མཚན་ག་རེ་ཡིན་ན། དྲི་བ་གཅིག་དེ་རེད་ཤག་ད་འཐུས་ཤོར་ཟེར་ན་མི་འདུག་གཞུང་གིས་ད་ལྟ་བར་དུ་ང་ཚོ་གནང་སྟངས་མེད་ཟེར་ཡ་དེ་ཨ་ནི་རྩ་བ་ཉིད་ནས་དེ་ལ་ཡིད་ཆེས་ཡག་ཁོ་རང་མི་འདུག་གང་ཡིན་ཟེར་ན་ལྷ་ལྡན་གཙུག་ལག་ཁང་གི་གཞི་རྩའི་བདག་དབང་ཚང་མ་བོད་རང་སྐྱོང་ལྗོངས་ལ་ཡོད་ཀྱང་དཀའ་ངལ་འཕྲད་པའི་སྐབས་དུས་ཐོག་མེ་གསོད་རུ་ཁག་མ་འབྱོར་བ་སོགས་ཀྱི་གནས་ཚུལ་ཐོས་པའི་སྐབས་བློ་ཕམ་གྱི་རང་བཞིན་རེད། དེ་འདྲ་སོང་ཙང་འབྱུང་འགྱུར་མེ་སྐྱོན་སྔོན་འགོག་གི་ལས་དོན་གྱི་ཐད་ཐེངས་འདིའི་བྱུང་རྐྱེན་ནས་བསླབ་བྱ་བླངས་ཏེ་གཞུང་དང་དགོན་པ་མི་མང་ཐུན་མོང་ནས་འགན་འཁུར་ལེན་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། དེ་ནས་ཡང་ཀ་ལི་ཧྥོར་ནི་ཡའི་བེའི་མངའ་ཁུལ་དུ་ཤིང་བཟའ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་ནས་སྨོན་ལམ་ཞིག་ཚོགས་གནང་ཡོད་པའི་སྐོར་ལ། འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། སན་ཧྥ་རན་སིས་ཀོ་ས་གནས་སུ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཐེངས་གསུམ་པ་དེ་འཚོགས་པའི་ཚོགས་མགོན་དུ་སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་མཆོག་དབུ་བཞུགས་དང་འབྲེལ་ཁོང་གིས་བོད་མི་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འགལ་བའི་ལས་ལ་འཇུག་རྒྱུ་མེད་པའི་འབོད་སྐུལ་གནང་སོང་། དུས་སྐབས་འདི་འདྲ་ཅིག་གི་ནང་ལོགས་ལ་སོ་སོ་གི་རང་ཚུགས་ཟིན་ནས་ཨ་ནི་ཅིག་ང་ཚོ་གི་དགྲ་གང་ཡིན་གཉེན་གང་ཡིན་འདི་ཤེས་པ་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་ཅིག་མ་བྱུང་བ་ཅིག་བྱེད་རོགས་གྱིས་ཟེར་ཏེ་ད་ངས་ཡང་དང་ཡང་དུ་ནན་སྐུལ་ཞུ་འདོད་བྱུང་། དེ་ཡང་སན་ཧྥ་རན་སིས་ཀོ་ས་གནས་སུ་རྟེན་གཞི་བྱས་པའི་སེར་བྱེས་དགེ་རྩ་ཚོགས་པའི་གོ་སྒྲིག་འོག་བོད་ཟླ་དང་པོའི་ཚེས་8དང་ཕྱི་ཟླ་2པའི་ཚེས་23ནས་དབུ་འཛུགས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞི་གླིང་དུ་ཉིན་གྲངས་10ལ་འཚོགས་རྒྱུའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་དབུ་འཛུགས་གནང་བ་བཞིན། སྨོན་ལམ་གྱི་ཚོགས་མགོན་དུ་ཆེད་དུ་གདན་ཞུ་ཕུལ་བའི་སེར་བྱེས་བླ་སྤྲུལ་ཤིང་བཟའ་རིན་པོ་ཆེ་མཆོག་གིས་ད་རེས་ས་གནས་འདིར་ཐེངས་གཉིས་པ་ཆོས་འབྲེལ་སླད་ཆེད་ཕེབས་ཀྱིས་མང་ཚོགས་ཀྱི་ཐུགས་ཁུར་གནང་ཕྱོགས་ལ་གཟིགས་ནས་དགའ་སྤྲོ་འཕེལ་བ་ཞིག་བྱུང་སྐོར་གསུངས་པ་དང་འབྲེལ། དེང་སྐབས་དྲ་ལམ་ཁག་གི་ནང་དུ་ཆ་འཇོག་དང་བཀའ་མོལ་འུར་སྒྲོག་མང་པོ་ཞིག་གི་རྗེས་སུ་འབྲངས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགལ་བའི་ལས་ལ་འཇུག་རྒྱུ་མེད་པའི་འབོད་སྐུལ་ཞིག་གནང་སོང་། ད་སོ་སོ་བོད་པ་ཅིག་ཡིན་པ་དང་ཨ་ནི་སོ་སོ་ད་བླ་མ་ཅིག་གི་མིང་ཡོད་པའི་ཆ་ནས་ད་གཙོ་བོ་དེ་ཞུ་འདོད་བྱུང་བ་ཡ་དེ་ང་ཚོ་གི་ད་རྒན་དར་གཞོན་གསུམ་ཚང་མ་གི་དང་དེའི་འཕྲུལ་ཆས་དང་དེ་འདྲའི་ལ་བརྟེན་ནས་ཅིག་ལམ་སང་སྐད་ཆ་དེ་ཅིག་ཕ་ས་ཅིག་དེ་ཆེན་པོ་བཟོ་ནས་ཕ་ས་ཁྱབ་འགྲོ་དེ་དེའི་སྐབས་དེ་ལ་ད་ང་ཚོ་དེ་ན་ཚ་འདྲ་བོའི་ལག་ན་ན་ཚ་དེ་ལམ་སང་འགོས་ནས་ཨ་ནི་དེའི་སྐད་ཆ་དེ་སེའུ་ཁུང་ཡག་པོ་མ་རག་ནས་སྔོན་ལ་ཅིག་རྒྱ་འདྲ་བོ་ར་ཅིག་ནས་ཅིག་ཟིང་ཆ་བཟོ་ཡ་དེ་ཀུ་ཅི་ད་ཅིག་ཆ་ཚང་གི་ཐུགས་བསམ་ཡག་པོ་བཟོ་ཤེས་དགོས་ས་རེད་དྲན་གྱི་འདུག་ཨ་ནི་ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ད་ལྟ་དགུང་ལོ་ད་དེ་འདྲ་ཅིག་ལ་ཕེབས་བསྡད་ཡོད་རེད། ད་ལྟ་བར་དུ་སྐུ་ངལ་བསྐྱོན་ནས་ཁོང་གི་གནང་བཞག་ཡ་དེ་ཨ་ནི་ང་ཚོ་གི་སེམས་ནང་ལ་ངེས་ནས་ཁོང་ཐུགས་ཕམ་མ་བྱུང་བ་ཅིག་བཟོ་དགོས་ཡ་དེ་ད་ང་ཚོ་གི་བརྟན་བཞུགས་ཟེར་ན་འདྲ་ཨ་ནི་ཁོང་གི་ཞབས་བརྟན་ཟེར་ན་འདྲ་གཙོ་བོ་དེ་འདི་ཆགས་ཡོད་རེད་དྲན་གྱི་འདུག་སྤྱིར་ནུབ་ཕྱོགས་ཡུལ་གྲུ་ཁག་དང་ཡང་སྒོས་སུ་ཨ་མི་རི་ཀའི་ནང་གི་ས་ཁུལ་ཁག་གི་ནང་དུ་ཁ་ཐོར་བོད་མི་གནས་སྡོད་གནང་མཁན་རྣམས་ས་གནས་ཀྱི་གནས་བབ་ལ་གཞིགས་པའི་དུས་ཚོད་སོགས་ཀྱི་བྲེལ་ཟིང་ལ་རྐྱེན་པས་ཆོས་འབྲེལ་འདིའི་རིགས་ཀྱི་ནང་དུ་རྒྱ་གར་དང་བོད་ནང་བཞིན་ཚ་ཚ་འུར་འུར་གྱིས་མཉམ་ཞུགས་གནང་རྒྱུ་དེ་ཁག་པོ་ཆགས་ཀྱི་ཡོད་པ་ཡིན་ཡང་སྔ་དགོང་དང་ལས་གསེང་དེ་བཞིན་རེས་གཟའ་སྤེན་པ་དང་ཉི་མ་བཅས་སོགས་ཀྱི་ནང་དུ་བོད་མི་སྒེར་སྤྱི་དར་གསུམ་ནས་དུས་ཚོད་ནམ་ལྕོགས་ལ་སྨོན་ལམ་ནང་དུ་མཉམ་ཞུགས་གནང་གི་ཡོད་པ་ལྟར། སེར་བྱེས་དགེ་རྩ་ཚོགས་པའི་ངོས་ནས་ཡི་རང་བསྔགས་བརྗོད་ཞུ་གི་ཡོད་པ་དང་ཆབས་ཅིག་ས་གནས་འདིར་ལྷ་ལྡན་སྨོན་ལམ་འདི་འདྲ་ཞིག་ཚོགས་གནང་ཐུབ་པ་འདི་ནི་བསྟན་སྲིད་མི་རིགས་སྤྱི་དང་ཡང་སྒོས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དུ་དམིགས་གནང་གི་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། དེ་ཡང་སེར་བྱེས་དགེ་རྩ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དགེ་བཤེས་བློ་བཟང་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་གསུངས་ཡག་ལ། ད་དེ་འདྲ་ཅིག་བྱེད་ཐུབ་ཡ་དེ་བོད་གངས་ཅན་ལྗོངས་ཀྱི་ཐུན་མོང་མ་ཡིན་པའི་ལྷ་སྐལ་༸རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོས་ཀྱི་གོ་སྒྲིག་ཞུ་ཐུབ་འདི་འདྲའི་སྐལ་བཟང་ཅིག་བྱུང་བསྡད་ཡོད་རེད། ང་ད་ལྟའི་དུས་ལ་ང་ཚོ་དམིགས་བསལ་གྱི་ད་དགེ་བ་གང་བསགས་བཞག་རྒྱུ་དེ་ཚོ་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་དགེ་རྩ་བསྔོ་གི་ཡོད་རེད། དེ་ད་ལྟ་ཞུས་བསྡད་པ་དེ་ཡང་མཁས་པོ་མཉེས་པོ་བྱས་ནས་ཞུས་པ་མ་རེད། གང་ཅི་སྤྱིར་འཛམ་བུ་གླིང་གི་སེམས་ཅན་ཡོངས་དེ་ནང་ནས་ད་བོད་མི་འབའ་ར་གང་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལྟ་བུའི་དབུ་ཁྲིད་ཅིག་མེད་པ་ཡིན་ན་ད་ང་ཚོ་ཁ་ཚ་ག་འདྲས་ཅིག་ལ་འཇོན་དང་མ་འཇོན་ད་གསལ་པོ་ཅིག་མཐོང་བསྡད་ཡག་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ལ་ཡང་རྒྱལ་བ་རིན་པོ་ཆེ་མུ་མཐུད་ནས་སྐུ་ཚེ་ཞབས་པད་བརྟན་དགོས་ཡ་གནད་འགག་མཐོང་བྱས་སྐུ་ཚེ་ཞབས་པད་བརྟན་པའི་རྒྱུ་ལ་འགྲོ་ཡག་གི་ང་ཚོས་ཀྱི་འདི་ཉི་མ་10་རིང་ག་ལ་ཚོགས་འཚོགས་དཀའ་ལས་རྒྱག་ཆེད་ཐུགས་སུ་ཞུ་གི་ཡོད། སྤྱིར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་དེ་བཞིན་ཐོག་མར་རི་བོ་དགེ་ལྡན་པའི་གཙུག་རྒྱན་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གིས་སྲོལ་གཏོད་དབུ་འཛུགས་གནང་ནས་ལོ་ངོ་བརྒྱ་ཕྲག་དྲུག་ལྷག་བརྒལ་བ་ཞིག་ཆགས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། དེ་ནས་གཤམ་ལ། ཐེངས་འདིའི་བདུན་རེའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བདུན་ཕྲག་འདིའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་རིང་བསྟན་འཛིན་ནོར་བུ་ལགས་དང་དབྱངས་སྒྲོན་ལགས། ང་དོན་གྲུབ་རྣམ་རྒྱལ་ཡིན། བསྟན་ནོར་ལགས། ད་དེ་རིང་གནས་ཚུལ་ངོ་སྤྲོད་ཞུ་ཡས་ཐོག་མ་དེ་ད་ལོའི་ལོ་གསར་ཚེས་2ཉིན་མོ་དེ་ལྷ་ས་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་གནས་ཚུལ་དེ་ནས་འགོ་འཛུགས་གནང་ན། ལགས། ད་འདི་ཐོག་མར་འདི་ག་རླུང་འཕྲིན་ཁང་ལ་ཡང་གནས་ཚུལ་འབྱོར་ཡག་བྱས་པ་ཡིན་ན། བོད་རྒྱལ་ལོ་2145 རབ་གནས་17གྱི་ས་ཁྱི་གནམ་ལོ་གསར་ཚེས་ཀྱི་ད་ཚེས་པ་2ཀྱི་ཉིན་ཀ་སྤྱི་ལོ་བྱས་པ་ཡིན་ན་སྤྱི་ལོ་2018ཀྱི་སྤྱི་ཟླ་2པའི་ཚེས་17གྱི་དགོང་དྲོའི་ཆུ་ཚོད་6དང་སྐར་མ་40ཙམ་ལ་ཡ་ཨ་ནི་ལྷ་ས་གཙུག་ལག་ཁང་ལ་ཡ་མེ་སྐྱོན་བྱུང་བའི་རྗེས་ལ། ཨ་ནི་ཚེས་པ་18ཀྱི་ཉིན་ཀ་གཙུག་ལག་ཁང་དོ་དམ་ཚོགས་མི་ལྷན་ཁང་གི་ཆོས་དོན་ཚན་པས་གསལ་བསྒྲགས་ཅིག་སྤེལ་བྱས་ནས། ཨ་ནི་རྒྱ་ཆེའི་དད་ལྡན་མང་ཚོགས་ཀྱི་འདོད་པ་སྐོང་ཆེད། བོད་ཚེས་4ཉིན་ཀ་གི་ཨ་ནི་ཞོགས་པ་ནས་ཉིན་གུང་ཆུ་ཚོད་2པ་བར་དུ་ཨ་ནི་མཆོད་མཇལ་གཏོང་རྒྱུ་དང་། དེ་ནས་ཨ་ནི་མཆོད་མཇལ་མཚམས་འཇོག་བྱེད་རྒྱུ་ཡིན་པའི་བརྡ་ཐོ་དེ་འདྲ་ཅིག་སྤེལ་ཡོད་པ་རེད། ད་ག་ནང་བཞིན་ཡང་ཚེས་19ཉིན་ཀ་བསྐྱར་དུ་བརྡ་ཐོ་གཞན་དག་ཅིག་སྤེལ་བྱས། འདིའི་ནང་ལ་ཡ་ཨ་ནི་བོད་ཚེས་5སྟེ་སྤྱི་ཟླ་2པའི་ཚེས་20ནས་བོད་ཚེས་7སྤྱི་ཟླ་2པའི་ཚེས་22བར་མཆོད་མཇལ་གཏོང་རྒྱུ་མིན་པ་དང་། དེའི་རྗེས་ནས་ཨ་ནི་རྒྱུན་ལྡན་ལྟར་མཆོད་མཇལ་དུ་གཏོང་གི་ཡོད་པའི་གནས་ཚུལ་དེ་འདྲ་ཅིག་བཏོན་ཡོད་པ་རེད། ད་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་ཉིན་གཉིས་པར་སྔར་རྒྱུན་བཞིན་ཨ་ནི་དད་ལྡན་མང་ཚོགས་ཚོ་མཆོད་མཇལ་ཞུ་གར་བཏང་པའི་སྐབས་ལ། ཨ་ནི་ཇོ་བོ་རིན་པོ་ཆེའི་སྐུ་ལ་ཡ་ཨ་ནི་གནོད་སྐྱོན་བྱུང་མེད་པ་མཇལ་རྒྱུ་ཡོད་ཀྱང་། ཨ་ནི་ཇོ་བོ་རིན་པོ་ཆེའི་སྐུ་རྒྱབ་ཏུ་དུས་རྒྱུན་མེད་པའི་ཡོལ་བ་སེར་པོ་ཞིག་འཐེན་ཡོད་པ་དང་། ཐོག་བརྩེགས་གཉིས་པའི་ལྷ་མོ་ཁང་དུ་མཆོད་མཇལ་བཀག་ཡོད་པ་རེད་ཅེས་དང་། ཨ་ནི་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ཏུ་ད་དད་ལྡན་མང་ཚོགས་ཚོ་གཙུག་ལག་ཁང་དུ་མཆོད་མཇལ་ལ་ཡར་བསྐྱོད་པའི་གནས་ཚུལ་རྒྱུན་ལྡན་ཡིན་ཚུལ་ཙམ་ལས། མེ་སྐྱོན་བྱུང་བའི་ཨ་ནི་འབྲེལ་ཡོད་ཀྱི་ཞིབ་ཕྲའི་གནས་ཚུལ་དེ་འདྲ་གང་ཡང་སྤེལ་མེད་པ་རེད། སྐབས་དེ་དུས། ལགས་འོང་། དེ་ནང་ལ་ད་བོད་རྒྱལ་ས་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་རྗེས་ལ་ནི་ཕྱི་ཚེས་22ཉིན་མོ་དེ་རྒྱ་ནག་གཞུང་གིས་ད་ཅིག་ཕྱིར་བསྒྲགས་ཅིག་སྤེལ་གནང་ཡོད་པ་དེའི་ནང་ལ། བོད་ཀྱི་ནང་པའི་རྩ་ཆེའི་ཨ་ནི་ལྷ་སའི་གཙུག་ལག་ཁང་ལ་ཉེ་ཆར་བྱུང་བའི་མེ་སྐྱོན་འདི་མེ་བསྲེགས་བཏང་བའི་དོན་རྐྱེན་མིན་པ་དང་། ཨ་ནི་རྩ་ཆེའི་ཇོ་བོའི་སྐུ་བརྙན་ལ་མེ་སྐྱོན་གྱི་ད་ཅིག་གནོད་འཚེ་བྱུང་མེད་པ་རང་འཇགས་སུ་གནས་ཡོད་པ་རེད་ཅེས་རྒྱ་ནག་གཞུང་གི་དཔོན་རིགས་ཤིག་གིས་འགྲེལ་བརྗོད་བྱས་འདུག་ལྷ་སའི་གཙུག་ལག་ཁང་ལ་ད་མེ་སྐྱོན་ཤོར་བའི་རྗེས་ལ་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་སྤྱི་ཚོགས་དྲ་རྒྱའི་ཐོག་ལ་མེ་སྐྱོན་སྐོར་གྱི་གནས་ཚུལ་དང་བརྙན་པར་ལ་སོགས་པ་བཀག་སྡོམ་བྱས་ཡོད་པ་མ་ཟད། གནས་ཚུལ་དེའི་རིགས་ད་ཕྱི་ཕྱོགས་སུ་འགྲེམས་སྤེལ་བྱས་པ་ཡིན་ན་ཆབ་སྲིད་ཀྱི་ནག་ཉེས་བཀལ་རྒྱུ་ཡིན་པ་བརྗོད་ནས། ཨ་ནི་དོན་རྐྱེན་དེའི་སྐོར་གནས་ཚུལ་ད་ཅིག་སྦས་སྐུང་བྱས་པ་སོགས་ཀྱི་སྐྱོན་བརྗོད་མང་པོ་ཅིག་ཐོན་པའི་རྗེས་ལ། རྒྱ་ནག་གཞུང་གི་དཔོན་རིགས་ཀྱི་ངོས་ནས་ཇོ་བོའི་སྐུ་བརྙན་ལ་ད་སྐྱོན་ཆ་མེད་པར་རང་འཇགས་གནས་ཡོད་པ་དང་། མི་ཡིས་ད་མེ་བསྲེགས་བྱས་པའི་དོན་རྐྱེན་མིན་པའི་སྐོར་བཤད་པ་ཐོག་མ་དེ་ཆགས་ཀྱི་ཡོད་རེད། མེ་འབར་བའི་དོན་རྐྱེན་དེ་གཙུག་ལག་ཁང་གི་ཐོག་བརྩེགས་གཉིས་པའི་ཐོག་ལ་བྱུང་ཡོད་པ་ཡིན་ནའི་ལས། ཨ་ནི་མེ་དེ་འཕྲལ་དུ་བསད་ཐུབ་ཡོད་པ་དང་། མེ་སྐྱོན་གྱིས་གཙུག་ལག་ཁང་གི་གསེར་གྱི་རྒྱ་ཕིབས་ལ་གནོད་སྐྱོན་བཏང་ཡོད་པ་ལས། མི་སུ་གཅིག་ལ་ཡང་ཨ་ནི་སྐྱོན་བྱུང་མེད་པ་དང་། མང་ཚོགས་ཀྱིས་མཆོད་མཇལ་ཞུ་ཡག་གི་ཆེད་དུ་ད་གང་མགྱོགས་མགྱོགས་ཀྱིས་གཙུག་ལག་ཁང་བསྐྱར་དུ་ད་མཆོད་མཇལ་སྒོ་ཕྱེ་ཡོད་པའི་སྐོར་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་འདུག་སེ་གནས་ཚུལ་སྤེལ་འདུག་ཨ་ནི་ལྷ་སའི་གཙུག་ལག་ཁང་ནང་ལ་ད་རིན་ཐང་བྲལ་བའི་རྩ་ཆེའི་རིག་གཞུང་གི་སྒྱུ་རྩལ་དངོས་རྫས་དང་། དེ་ནང་བཞིན་སངས་རྒྱས་ཀྱི་སྐུ་འདྲ་ཆེ་ཆུང་འདྲ་མིན་3000ལྷག་དང་། ཨ་ནི་རྩ་ཆེའི་སྐུ་འདྲ་དང་རྩ་ཆེའི་དངོས་རྫས་དང་། ཨ་ནི་ལག་བྲིས་ཀྱི་དཔེ་དེབ་རྙིང་པ་མང་པོ་ཅིག་ཡོད་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་བསྟི་གནས་ཁང་གིས་འགྲེལ་བརྗོད་གནང་འདུག་དེ་ཧྥ་རན་སི་རྒྱལ་ས་པེ་རི་སི་ནང་ལ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་བསྟི་གནས་ཁང་གི་ཁྱབ་ཁོངས་ཨེ་ཤི་ཡའི་ཚན་པའི་འགན་འཛིན་སྐུ་ཞབས་ཇེན་སིན་གྱིས། ཨ་ནི་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་གནས་སྟངས་ཡུ་ནེ་སི་ཀོས་ཆ་ཚང་མཁྱེན་རྟོགས་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་ལ་རྒྱ་ནག་གི་འབྲེལ་ཡོད་མི་སྣར་གཞུང་འབྲེལ་ཕྱག་བྲིས་ཤིག་བཏང་གནང་རྗེས། གཙུག་ལག་ཁང་ནང་དུ་མེ་སྐྱོན་ཚབས་ཆེ་བྱུང་མིན་སྐོར་ལ་རྩད་གཅོད་གནང་ཡོད་ལུགས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འགྲེལ་བརྗོད་གནང་བཞག་ཐོག་མར་འདི་གསན་རོགས་གནང་། Now, we, I think, at UNESCO, we are fully aware of the situation, and because Jokhang Temple is one of the World Heritage Sites in Lhasa, so we followed up with the Chinese authorities, and also we asking them to provide the detailed information. དེ་ཡང་ཁོང་གིས་གསུང་ཡག་བྱས་པ་ཡིན་ན། ང་ཚོས་རྒྱ་ནག་གཞུང་ལ་ཨ་ནི་ཅིག་ལྷ་ས་གཙུག་ལག་ཁང་དུ་མེ་སྐྱོན་ཚབས་ཆེ་ཆུང་ག་འདྲས་བྱུང་མིན་དང་། བྱུང་སྟངས་ག་འདྲས་ཡིན་མིན་སྐོར་གནས་ཚུལ་ཞིབ་ཕྲ་དྲི་རྩད་བྱས་ཡོད། རྩ་བའི་དོན་རྐྱེན་དེ་བདུན་ཕྲག་སྔོན་མའི་གཟའ་མཇུག་ལ་བྱུང་ཡོད་དུས། ང་ཚོས་གཟའ་ཟླ་བ་ཉིན་ལ་ད་རྒྱ་ནག་གཞུང་ལ་དྲི་རྩད་ཀྱི་ཡི་གེ་འདི་བཏང་པ་ཡིན། དེ་ལས་ད་བར་ལན་འབྱོར་མ་སོང་ཞེས་གསལ་སྟོན་གནང་བཞག་ཡང་སྐུ་ཞབས་ཇེན་སན་གྱིས་ལྷན་ཁང་འདིའི་འོག་ལ་ད་རྒྱལ་ཁབ་འདྲ་མིན་འཛམ་གླིང་གནའ་ཤུལ་གྱི་དངོས་རྫས་གྲགས་ཅན་སྲུང་སྐྱོབ་ཚོགས་ཆུང་ཞིག་ཡོད་པ་འདིས་རྒྱ་ནག་ནས་ལན་འབྱོར་ཙམ་ལ་ཨ་ནི་ལམ་སང་གཙུག་ལག་ཁང་དུ་མེ་ཆེ་ཆུང་ག་འདྲས་བྱུང་ཡོད་མེད་རྟོག་ཞིབ་དང་འབྲེལ་ཉམས་གསོ་ག་འདྲས་དགོས་མིན་སྐོར་གསུངས་བཞག་ཡང་འདི་གཅིག་གསན་རོགས་གནང་། Because we have this also the Intergovernmental World Heritage Committee. This committee will examine the state of conservation of the site. So in that case, the committee, because this year the committee will be taking place in June, July. དེ་ཡང་ཨ་ནི་སྐུ་ཞབས་ཅན་སན་གྱིས་གསུང་ཡག་ལ་ཞུས་པ་ཡིན་ན། འཛམ་གླིང་གི་གནའ་ཤུལ་གྲགས་ཅན་གྱི་དངོས་རྫས་སྲུང་སྐྱོབ་ཚོགས་ཆུང་གི་འཆར་གཞིའི་ལོ་འཁོར་ཚོགས་འདུ་འདི་རིང་མིན་ཕྱི་ཟླ་6་པ་དང་7་པའི་ནང་ལ་ཨ་ནི་ཚོགས་གནང་རྒྱུ་ཡིན་པ་འདིའི་ས་ལ་ཨ་ནི་འབྲེལ་ཡོད་ད་ཐུགས་འགན་བཞེས་མཁན་གྱི་མི་སྣ་ཚོའི་མཉམ་དུ་ད་གོ་བསྡུར་གནང་ནས་ཨ་ནི་ཉམས་གསོ་གཞི་རྒྱ་ཆེ་ཆུང་ག་འདྲས་ཅིག་གནང་དགོས་མིན་སྐོར་ལ་ཐག་གཅོད་གནང་གི་རེད་ཅེས་འདུག་ཅེས་གསུངས་ཤག་རྩ་བའི་རྣམ་པ་ཚོས་མཁྱེན་གསལ་རེད། ད་ད་རེས་གནས་ཚུལ་འདི་ཕྱི་ཕྱོགས་སུ་ཁྱབ་བསྒྲགས་གང་འཚམ་བྱུང་བ་དང་ལྷག་པར་དུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྟེ་གནས་ཁང་གིས་དྲི་རྩད་གནང་བའི་དབང་གིས་རྒྱ་ནག་གཞུང་གིས་ཕྱིར་བསྒྲགས་མ་སྤེལ་ཀ་མེད་ཅིག་བྱུང་ཡོད་རེད། ད་དེ་ནས་བོད་ནས་ཐོན་པའི་གནས་ཚུལ་ངོ་སྤྲོད་ཞུ་རྒྱུ་ནང་ལ་བོད་མདོ་སྨད་རེབ་གོང་གི་གཞས་པ་ཤ་བོ་བཀྲ་ཤིས་ལགས་ལོ་5འི་བཙོན་འཇུག་གི་ལོ་དུས་རྫོགས་ནས་གློད་གྲོལ་ཐོབ་པའི་གནས་ཚུལ་འདུག་དེ་ཡང་འདི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བའི་ནང་ལ་2012་ལོའི་སྤྱི་ཟླ་11་པའི་ནང་རྒྱ་ནག་གཞུང་གིས་མདོ་སྨད་རེབ་གོང་མདོ་བ་ཤང་གི་གཞས་པ་ཤ་བོ་བཀྲ་ཤིས་ལགས་སོགས་མི་ཁ་ཤས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དང་འབྲེལ་བ་ཡོད་པའི་ཁ་གཡར་ཐོག་ནས་འཛིན་བཟུང་བྱས་ཡོད་པ་དང་། 2013་ལོར་གསང་བའི་ཐོག་ནས་ཁྲིམས་ཆད་བཅད་དེ་ཁོང་ལ་ལོ་5འི་ཁྲིམས་ཐག་བཅད་དེ་མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་འདུག་ཉེ་སྔོན་སྤྱི་ཟླ་དང་པོའི་ཚེས་3་ཉིན་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་པའི་སྐོར་ལ་བོད་ནས་མིང་འདོན་གནང་འདོད་མེད་པའི་བོད་མི་ཞིག་གིས་ང་ཚོའི་གསར་འགོད་པ་ལ་ངོ་སྤྲོད་འདི་འདྲ་གནང་ཤག་ཤ་བོ་བཀྲ་ཤིས་ཁོ་རང་ནི་རེབ་གོང་མདོ་བ་ནས་རེད། ཨ་ནི་རྒྱ་ནག་གཞུང་གིས་ད་ལོ་5་ཁྲིམས་ཐག་བཅད་བྱས། ཨ་ནི་2018་ཀྱི་ཕྱི་ཟླ་དང་པོ་ཚེས་3་ཉིན་མོ་དེ་ལ་ནི་གློད་གྲོལ་བཏང་ཤག་ལབ་ནས་ནི་ཨོ་དེ་འདྲའི་གནས་ཚུལ་བྱུང་འདུག་ཨ་ནི་ཤ་བོ་བཀྲ་ཤིས་ཁོ་རང་ནི་ད་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་དགོས་པ་དང་ཨ་ནི་ཁྲིམས་ཐག་གཅོད་དགོས་པའི་རྒྱུ་མཚན་ཚོ་ག་རེ་ལབ་ན་ནི་ད་2012་ཀྱི་ལོ་ལ་རང་ལུས་མེར་སྲེག་བཏང་མཁན་མང་པོ་བྱུང་། རེབ་གོང་ནས་ཡིན་ན་འདྲ་ནི་ད་བོད་ཀྱི་ས་ཆ་མང་པོ་ཞིག་ནས་རང་ལུས་མེར་སྲེག་བཏང་མཁན་མང་པོ་བྱུང་། ད་སྐབས་དེ་དུས་ད་མདོ་བ་ཁུལ་ནས་ད་མི་མང་པོ་བྱུང་རེད། ལགས། ད་ལྟ་གོང་དུ་གནས་ཚུལ་འབྱུང་ཁུངས་ཀྱིས་གསུངས་ཡ་ལ་ད་དགུང་ལོ་40་ཡིན་པའི་གཞས་པ་ཤ་བོ་བཀྲ་ཤིས་ལགས་ཀྱིས་2012་ལོའི་སྤྱི་ཟླ་11་པའི་ནང་རེབ་གོང་མདོ་བར་རང་ལུས་མེར་སྲེག་གི་གནས་ཚུལ་བསྟུད་མར་ཐོན་པའི་འདྲ་པར་འགྲེམས་སྤེལ་བྱས་པ་དང་། ལ་རྒྱའི་གླུ་གཞས་ལེན་པ་སོགས་ཀྱི་ནག་ཉེས་བཙུགས་བྱས་ལོ་5འི་བཙོན་དུས་ཁྲིམས་ཐག་ཕོག་པ་ཞིག་ཡིན་པ་དང་། ཤ་བོ་བཀྲ་ཤིས་ལགས་ནི་ཆུང་དུས་ནས་བོད་ཀྱི་རྡུང་ལེན་རོལ་ཆ་སོགས་ལ་དོ་སྣང་དང་དབྱིངས་ཆེན་པོ་ཡོད་མཁན་ཞིག་ཡིན་འདུག་ལ། ཁོང་གིས་རྒྱང་རིང་གི་ཕ་ལོ་ཞེས་པའི་འོད་སྡེར་ཞིག་འགྲེམས་སྤེལ་བྱེད་མྱོང་འདུག་ལ། ཁོང་ས་གནས་མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱེད་སའི་གླུ་གཞས་གཏོང་མཁན་ཞིག་ཡིན་པ་གསུངས་འདུག་གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུ་ན་ལ་ད་ད་ལོའི་ལོ་གསར་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་བོད་མི་བགྲེས་སོང་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་བསྟན་ནོར་ལགས། ལགས། ད་ཁ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་གསར་ཚེས་པ་5འི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཡོད་པའི་ཨ་ནི་བོད་མི་རྒན་རབས་ཁག་ཅིག་ལ་ཡང་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། ད་དེ་ཡང་གཅིག་གིས་ཨ་ནི་བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གྱི་ཕོ་བྲང་དུ་རྡ་རམ་ས་ལ་ཁུལ་ལ་གནས་སྡོད་བྱེད་མཁན་ད་བོད་རིགས་ལོ་ན་90་ཡན་སོན་པ་ཚོ་ལ་ཡང་དམིགས་བསལ་གྱི་མཇལ་ཁ་གནང་བ་དང་ཨ་ནི་བཀའ་སློབ་བཀའ་དྲིན་སྩལ་གནང་བའི་བརྙན་འཕྲིན་དེ་འདྲའི་དྲ་རྒྱ་བརྒྱུད་བྱས་ནས་ཐོན་ཡོད་པ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་གནང་ཡག་ལ་ད་ཁྱེད་རང་ཚོས་ཨ་ནི་མི་ཚེ་གང་པོ་དེ་བོད་པ་སྤྱི་པའི་དོན་དག་ལ་ཡ་འདུག་སེ་བཏང་ཡོད་རེད། ཨ་ནི་ད་ཆ་ཅིག་ཁྱེད་རང་ཚོ་བློ་བདེ་པོ་བྱས་བྱས་ནས་སྡོད། མ་ཟད་པའི་ཨ་ནི་ཁྱེད་རང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་ལ་ཡ་དད་པ་བྱེད་མཁན་ཅིག་རེད། དེ་འདྲ་སོང་ཙང་ད་ཅིག་ཚེ་རབས་ནས་ཚེ་རབས་བར་དུ་ཟེར་ཡག་ད་ང་ཚོ་སངས་རྒྱས་ཆོས་ནང་ལོགས་ལ་ཡ་བཤད་བསྡད་ཡག་དེ་ཚོ་བས་ད་ཨ་ནི་ཚེ་འདིའི་ནང་ལོགས་ལ་ཡ་ད་ང་དང་ཁྱེད་རང་ཚོ་ཨ་ནི་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་བསྡད་ཡོད་དུས་ད་ཅིག་ཚེ་རབས་ནས་ཚེ་རབས་བར་དུ་ཕར་འབྲེལ་བ་ཡོང་བསྡད་ཀྱི་རེད་ཟེར་བྱས་ནས་བཀའ་གནང་ཡོད་པ་སོགས་ཀྱི་སྐོར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་ཁྱེད་རང་ཚོ་ཕལ་ཆེར་95ལྔའི་སྐྱིད་སྡུག་ཚོ་འདི་ཆགས་ཀྱི་ཡོད་རེད་ཟེར་སོང་། ད་ང་ཚོ་བློ་བདེ་པོ་བྱེད་ཨ། ཨོ། སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ད་བཏང་བ་རེད། ཨེ་ནི་ཞིག་གིས་སངས་རྒྱས་ཀྱི་ཆོས་དད་མ་བརྗེད་པ་བྱས་ནས་མི་ཚེ་སྐྱེལ་ཟེར་སོང་། ང་རང་ཚོ་སངས་རྒྱས་པའི་ཆོས་བཤད་ཡོང་དུས་ཙ་ནས་ཚེ་རབས་ནས་ཚེ་རབས་དང་སྐྱེ་བ་སྐྱེ་གནས་ནས་སྐྱེ་གནས་ཚེ་རབས་ནས་ཚེ་རབས་བར་བྱེད་ཀྱི་ཡོད་རེད་བ། བྱས་ཙང་ཚེ་གཅིག་གི་ཚེ་རབས་མ་རེད་ཟེར་སོང་། ང་རང་ཚོ་ཚེ་འདི་ལ་ཡ་ད་ང་དང་དམིགས་བསལ་གྱི་འབྲེལ་བ་རུ་ཆགས་པའི་ཤང་འདི་ནི་ད་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོང་གི་རེད། བློ་བདེ་པོ་ཞིག་བྱ། བློ་བདེ་པོ་ཞིག་བྱ་ཟེར་སོང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དྲན་ནས་ཆོས་ཀྱི་དཔལ་ལ་རོལ། ས་དང་ལམ་གྱི་ཡོན་ཏན་རབ་ཏུ་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་རྩ་བ་བྱས་ཏེ་སྨོན་ལམ་འདི་ཏན་ཏན་འགྲུབ་ཡོང་གི་རེད། བློ་བདེ་པོ་ཞིག་བྱ། བློ་བདེ་པོ་ཞིག་བྱ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྒན་རབས་ཚོར་ཡ་ད་ཁྱེད་རང་ཚོ་ བློ་བདེ་པོ་བྱས་བྱས་སྡོད་ཟེར་བྱས་འདུག་བཀའ་གནང་ཡོད་པ་རེད། ད་ག་ནང་བཞིན་དེ་གར་བཅར་བའི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཇལ་ཁ་ཞུ་མཁན་བོད་མི་རྒན་རབས་རྣམས་ཀྱིས་ཨ་ནི་ལག་གཉིས་ཀྱིས་ཐལ་མོ་སྦྱར་བྱས་སེམས་ཚོར་ཆེན་པོའི་སྒོ་ནས་སྒོ་གསུམ་གུས་པ་ཆེན་པོས་སྐལ་བཟང་གི་མཇལ་ཁ་དེ་འདྲ་ཞིག་ཐོབ་ཡོད་པའི་གནས་ཚུལ་ཐོན་ཤག། དེ་ཨ་རིའི་ཁུལ་ལ་ཡང་ད་ལོ་ཁ་ཤས་ནས་བྱས་ཤིང་ཨ་རིའི་ཕྱི་སྲིད་ལས་ཁུངས་ནང་བོད་པའི་ལོ་གསར་སྲུང་བརྩི་ཞུ་སྲོལ་ཞིག་ཆགས་ཡོད་རེད། དེ་དང་བསྟུན་བྱས་ད་ལོ་ཡང་བོད་པའི་ལོ་གསར་སྐབས་ལ་ཕྱི་སྲིད་ལས་ཁུངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་ཡོད་རེད། དབྱངས་སྒྲོན་ལགས། ད་ལོའི་ལོ་གསར་དེ་གོ་སྒྲིག་ཚགས་ཚུད་གང་འདྲ་བྱུང་གནང་ཡོད་ན། ལགས་ལགས་སོ། དོན་རྣམ་རྒྱལ་ལགས། བྱས་ཙང་འདི་ཡིས་ད་ཕྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་20། བོད་རབ་གནས་17པའི་ས་ཁྱི་ལོའི་ཧོར་ཟླ་དང་པོའི་ཚེས་5ཉིན་གྱི་སྔ་དྲོ་ཆུ་ཚོད་10དང་ཕྱེད་ཀའི་ཐོག་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཅིག་ཞུས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གི་དྲུང་ཆེ་གཞོན་པ་སྐུ་ཞབས་སི་ཊིབ་གོལ་སི་ཊིན་ལགས། གཞན་ཡང་ཨ་རིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཞུང་ཚབ་པ་སེམ་བྷ་རའུན་བྷེག་དང་། ཨ་ནི་སོག་པོའི་གཞུང་ཚབ་ཟུར་པ་ལྕམ་སྐུ་ཇེ་ནི་ཧྥར་གོལཌ། ཨ་ནི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་རེད། ཨ་ནི་ཨ་རིའི་བོད་ཀྱི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་གཙོས་པའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་ཀྱི་ལས་བྱེད་མི་སྣ་སོགས་ཁྱོན་མི་གྲངས་100ལྷག་ཙམ་ཅིག་སྐབས་དེ་དུས་མཉམ་ཞུགས་གནང་ཤག། ཨ་ནི་སྐུ་མགྲོན་གཙོ་བོ་སྐུ་ཞབས་སི་ཊིབ་གོལ་སི་ཊིན་མཆོག་གིས་ལོ་གསར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་གསུང་བཤད་གནང་བ་དང་སྦྲགས་འདི་འདྲས་གསུངས་སོང་། Losar Tashi Delek. Happy New Year. ཁོང་གིས་གསུང་ཡག་བྱས་པ་ཡིན་ན། ད་ཅིག་ཨ་རིའི་གཞུང་གིས་བོད་དོན་ཐོག་ལངས་ཕྱོགས་ངོ་སྤྲོད་དང་ད་བར་ད་བོད་པའི་སློབ་མ་ཨ་ནི་400ཙམ་ལ་སློབ་ཡོན་མཐུན་རྐྱེན་སྦྱར་ཐུབ་པ་བྱུང་ཡོད་པ་བརྒྱུད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་ཨ་ནི་ཚོགས་སྒེར་འདྲ་མིན་ནང་ལ་ད་ཞབས་འདེགས་ཞུ་བཞིན་ཡོད་པའི་སྐོར་སོགས་འདུག་སེ་གསུང་བཤད་གནང་སོང་། དེ་ནས་གཞུང་ཚབ་པ་སྐུ་ཞབས་སེམ་བྷ་རའུན་བྷེག་མཆོག་གིས། This takes me back, actually. I've got a few prepared remarks, but I wanted to say a few comments here. I got to work with and meet with the Dalai Lama on several occasions when I was on the Hill. ཁོང་གིས་ད་དེ་སྔ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་དུ་མཇལ་མོལ་བྱུང་བའི་སྐོར་དུ་འགྲེལ་བརྗོད་གནང་བ་དང་། བོད་ནང་ལ་ཆོས་དད་རང་དབང་དང་སྐད་ཡིག་སྲུང་སྐྱོབ་ཀྱི་དབང་ཆ་དགོས་པ། ཕྱི་ལོ་2002ལོ་ལ་བཞག་པའི་Tibet Policy Act་2002ནང་གསལ། དེ་བཞིན་ཨ་ནི་དེ་ལ་མཐའ་གཅིག་ཏུ་ད་རྒྱབ་སྐྱོར་ཡོད་ཅེས་དུ་གསུངས་སོང་། དེ་ནས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་ནི་སྐུ་མགྲོན་རྣམས་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་གནང་བ་དང་། ཨ་རིའི་གཞུང་མང་གཉིས་ཀྱིས་ད་བོད་ཀྱི་ཆབ་སྲིད་དང་དཔལ་འབྱོར། ཤེས་ཡོན་གང་ཅིའི་ཐད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་མ་ཟད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་ལྕམ་སྐུ་སཱ་ར་སི་ཝེལ་མཆོག་ལ་ཕྱི་སྲིད་ལས་ཁུངས་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་རྒྱུའི་གསོལ་འདེབས་གནང་བ་ལ་ཨ་ནི་དམིགས་བསལ་ཐུགས་རྗེ་ཆེ་ཞུས་གནང་སོང་། དེ་བཞིན་བོད་ལ་ད་རྒྱ་ནག་གཞུང་གི་བཙན་འཛུལ་གྱི་དོན་རྐྱེན་བྱུང་བ་འདི་ད་ལྟ་རྒྱལ་ཁབ་གཞན་གྱི་ནང་ད་བྱུང་བཞིན་ཡོད་དུས། ཨ་ནི་རྒྱ་ནག་གི་བཙན་འཛུལ་སྲིད་བྱུས་འདི་སུ་ལ་ཡང་ད་བྱུང་སྲིད་པའི་སྔོན་ཚུད་ནས་ད་གཟབ་ནན་གནང་དགོས་པ་སོགས་གསུངས་སོང་། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནང་པ་བསྟན་འཛིན་ལགས་ཀྱིས་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་བ་དང་སྦྲགས། ལོ་གསར་པ་འདི་ནང་མི་མཉམ་འཛོམས་ཀྱིས་ད་ཅིག་དགའ་སྤྲོ་གནང་རྒྱུའི་དུས་ཚོད་ཅིག་ཡིན་པ་རེད། དེ་ལས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཡོད་མ་རེད། བོད་ནང་གི་གནས་སྟངས་ཡར་རྒྱས་འགྲོ་རྒྱུའི་ཆེད་དུ་ཨ་མི་རི་ཀའི་གཞུང་གིས་བོད་དོན་འབྲེལ་མཐུད་པ་སྐུ་ཚབ་བསྐོ་གཞག་གནང་རྒྱུ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ་རེད་སོགས་འདུག་སེ་གསུངས་སོང་། ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་འདི་ད་རེས་ཀྱི་ཐེངས་བཞི་པ་དེ་ཆགས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྐུ་མགྲོན་དུ་གསུང་བཤད་གནང་རྒྱུའི་གོ་སྐབས་ཕུལ་བ་འདི་ཐེངས་དང་པོ་ཅིག་ཆགས་ཡོད་རེད། ལགས། དེ་ནས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཚེས་18ནས་བཟུང་ཉིན་གྲངས་ལྔའི་རིང་ཉི་ཧོང་ནང་འཚམས་འདྲིར་ཕེབས་ཡོད་པ་རེད། ཚེས་21ཉིན་སྲིད་སྐྱོང་མཆོག་ལ་ཉི་ཧོང་ནང་སྙན་གྲགས་ཆེ་བའི་གྷ་ནོན་ཞེས་པའི་བརྙན་འཕྲིན་ལས་ཁང་གི་གསར་འགོད་པ་ས་ཀུ་རའི་ཡོ་ཤི་ཀོ་ཡིས་བོད་དོན་དང་འབྲེལ་བའི་སྐོར་ལ་བཅར་འདྲི་དང་ལེན་གནང་འདུག། སྐབས་དེ་དུས་སྲིད་སྐྱོང་མཆོག་གིས་ད་རྒྱ་ནག་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལ་ཉེན་ཚབས་ཆེན་པོ་བཟོས་པ་དང་། མི་མང་ས་ཡ་མང་པོའི་འཚོ་རྟེན་བྱེད་བཞིན་པའི་བོད་མཐོ་སྒང་ནས་རྒྱུག་བཞིན་པའི་ཆུ་བོ་ཆེ་ཁག་གི་རང་བྱུང་ཁོར་ཡུག་གཏོར་སྐྱོན་བཏང་བའི་རྗེས་འབྲས་དང་། རྒྱལ་སྤྱིའི་ཐོག་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ག་རེ་བྱེད་གནང་གི་ཡོད་མིན་གྱི་རྒྱུ་མཚན། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་སོགས་ཀྱི་གནད་དོན་ཐོག་བཀའ་ལན་གནང་འདུག། ཡང་སྲིད་སྐྱོང་མཆོག་གིས་བཅར་འདྲི་དང་ལེན་ཞུ་མཁན་ས་ཀུ་རའི་ཡོ་ཤི་ཀོ་ལ། ཁོ་རང་གིས་བོད་མིའི་རང་དབང་འཐབ་རྩོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་དང་ལྷན་གྲོས་མོལ་ཞེས་པའི་དཔེ་དེབ་དེ་བྲིས་གནང་བར་ཐུགས་རྗེ་ཆེ་ཞུས་གནང་བཞག། ཕྱག་དེབ་དེའི་ནང་གསར་འགོད་པ་ཁོ་རང་གིས་ད་ཉི་ཧོང་གིས་བོད་མིའི་རང་དབང་འཐབ་རྩོད་དང་དྲང་བདེན་ལ་རྒྱབ་སྐྱོར་ག་རེ་བྱས་ནས་བྱེད་དགོས་དོན་དང་། བོད་མི་རྣམས་སོ་སོའི་རང་ཡུལ་དུ་ལོག་པའི་རེ་སྨོན། བོད་མི་རྣམས་སོ་སོའི་རང་དབང་འཐབ་རྩོད་བྱེད་ཐུབ་པའི་ནུས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་གྲོས་མོལ་བྱུང་བ་རྣམས་ དེབ་དེའི་ནང་གསལ་སྟོན་གནང་ཡོད་པ་རེད། གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་གངས་ཅན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་བོད་ཀྱི་གནད་དོན་དེ་དྲང་པོའི་ཁྲིམས་ལུགས་ཀྱི་སྒོ་ནས་སེལ་དགོས་པའི་སྐོར་ལ་བཀའ་སློབ་གནང་འདུག་དེ་ནང་ལ། ད་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་ཀྱི་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་བོད་ཀྱི་གནད་དོན་དེ་དྲང་པོའི་ཁྲིམས་ལུགས་ཀྱི་སྒོ་ནས་ཐག་གཅོད་ཅིག་ཡོང་བ་དང་ཨ་ནི་བདེན་པའི་གནད་དོན་ཞིག་ཡིན་དགོས་པའི་སྐོར་གསུངས་ཡོད་པ་རེད། དེ་ཡང་གཅིག་གིས་དབྱིན་ཡུལ་དུ་རྟེན་གཞི་བྱས་པའི་ཨ་ནི་ཛ་རི་བོད་ཀྱི་རིག་གཞུང་ཚོགས་པས་གོ་སྒྲིག་གནང་བྱས་ནས་ཨ་ནི་ཚོགས་འདུ་དེའི་སར་ལ་ཡ་བོད་མི་མང་ཚོགས་ཀྱི་ཨ་ནི་འགྲོ་བ་མིའི་མི་རིགས་སྤྱི་ཡོངས་ལ་ཡ་འཁྲིས་པའི་ལས་འགན་སྒྲུབ་ཕྱོགས་ཀྱི་ཐད་ལ་ཡ་བོད་པའི་ཆོས་དང་རིག་གཞུང་ད་ག་ནང་བཞིན་བོད་པའི་སྐད་ཡིག་ཨ་ནི་བོད་མིའི་མངོན་འདོད་བཅས་ལ་ཡ་ཨ་ནི་འགལ་རྐྱེན་མ་བྱུང་ན་ཨ་ནི་དེ་ཡ་ཅིག་བོད་མི་ཚོས་མི་འདོད་པ་བྱེད་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཅིག་གིས་དེའི་ཐད་ལ་ཡ་ཨ་ནི་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་གིས་གསུང་ཡག་ལ། བོད་མི་མང་ཚོགས་ཀྱི་འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ལས་འགན་སྒྲུབ་ཕྱོགས་ལ་ཡ་འགལ་རྐྱེན་མ་བྱུང་བ་ཡིན་ན་བོད་ཀྱི་དབང་སྒྱུར་ཧན་མི་རིགས་ཀྱིས་བྱས་པ་ཡིན་ན་ང་ཚོ་དེ་ལ་ཡ་མི་འདོད་པ་བྱེད་དགོས་ཡ་དང་ངོ་རྒོལ་བྱེད་དགོས་ཡ་གི་གནས་སྟངས་རྩ་བ་ནས་མེད་པ་རེད། དེ་ལྟར་གནས་སོང་ཡིན་ཙང་འདི་མི་རིགས་ཀྱི་འགལ་ཟླ་ཅིག་གི་ངོས་ལ་བལྟས་ན་ཨ་ནི་བོད་ཀྱི་གནས་སྟངས་འདི་ཞིབ་ཚགས་ཅན་མ་གཏོགས་པའི་གནས་སྟངས་ཤིག་རེད། ད་འོ་ན་ག་རེ་རེད་ཟེར་ན་བོད་མི་རིགས་ལ་དམིགས་བསལ་གྱི་འཁྲི་བའི་ལས་འགན་ཅིག་ཡོད་རེད། དེ་ལས་འགན་དེ་ག་རེ་བརྒྱུད་ནས་འགྲུབ་དགོས་རེད་ཟེར་ན། བོད་པའི་ཆོས་དང་བོད་པའི་རིག་གཞུང་བོད་པའི་སྐད་ཡིག་དེ་གསུམ་གྱི་ཐོག་ནས་སྒྲུབ་ཡ་ཅིག་རེད། དེ་ལ་འགལ་རྐྱེན་བྱུང་དུས་སྐབས་ལ་ཡ་ཨ་ནི་བོད་མི་མང་ཚོགས་ཀྱིས་ད་དེ་འགལ་རྐྱེན་བཟོས་ན་འགྲིག་གི་མི་འདུག་ཟེར་ནས་ངོས་ལེན་མ་བྱས་ཡག་གི་གནས་སྟངས་དང་དེ་ལ་འགལ་ཟླ་བྱེད་དགོས་ཡག་གི་གནས་སྟངས་དེ་རང་བཞིན་ཆགས་ཡོད་རེད། བོད་རང་དབང་ཡོད་པའི་སྐབས་ལ་རྒྱ་དཀར་ནག་གཉིས་པོ་དེ་ག་པ་ལས་ས་མཚམས་ཐུག་ཡག་ཡོད་མ་རེད། བྱས་ཙང་ཁོ་ཚོའི་ས་མཚམས་གཉིས་ཀྱི་བར་ལ་ཡང་བར་མཚམས་ཀྱི་བཟོ་འདྲ་ཞིག་ཅ་ལག་ཆག་ཆོག་ཆོག་གཉིས་སྒམ་ནང་བཅུག་པའི་སྐབས་ལ་གཅིག་གིས་གཅིག་ལ་མི་བརྡར་ཡག་དང་བརྡབ་མི་འགྲོ་ཡག་དོན་དག་ལ་པར་དེ་ཤོག་བུ་རབ་ཅིག་ཚང་རྒྱབ་རེད་པ། ཁྲིམས་ཁང་ར་བ་ཟེར་ཏེ་ཤོག་བུ་རབ་ད་རེས་སང་ཉིན་ཤོག་བུ་དཀར་པོ་སོག་སོག་དེ་འདྲ་འདུག་ཨ། བ་དེ་འདྲ་བཅུག་བཅུག་གི་འདུག་ཨ། བྱས་ཙང་བོད་པ་དེ་དེའི་བཟོ་འདྲ་ཞིག་རེད། རྒྱ་དཀར་ནག་གཉིས་ཀྱི་བར་ལ་ཡང་རྒྱ་བོད་ཧོར་གསུམ་གྱི་བར་ལ་ཡང་བར་མཚམས་ཀྱི་བཟོ་འདྲ་ཞིག་འཇིག་རྟེན་ཆགས་པ་ནས་བྱས་ནས་1951གི་བར་དུ་བསྡད་པ་ཡིན་ཙང་རྒྱ་དཀར་ནག་དམག་ཤོར་བ་ཟེར་རྒྱ་དཀར་ནག་མ་མཐུན་པ་ཆགས་པ་ཟེར་དེ་བྱུང་རབས་ནང་རྩ་ནས་བྱུང་ཡོད་མ་རེད། ད་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མངའ་འོག་ལ་ཕྱིན་པའི་རྗེས་ལ་ཡང་ད་ག་དུས་ཡིན་ན་ཡང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དེ་བཟང་པོ་ཞིག་ཡོང་མི་ཐུབ་ཡ་དང་། ད་གང་ལྟར་ག་ཚོད་འབྲེལ་ལམ་བཟང་པོ་ཕྱིན་པ་ཡིན་ན་ཡང་གྲོགས་པོ་ཆགས་མི་ཐུབ་ཡ། གོང་དུ་ཨ་ནི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་གསུངས་པར། བོད་དེ་ཨ་ནི་རྒྱ་ནག་གཞུང་གི་དབང་འོག་ཏུ་ཚུད་ཡོད་པའི་རྗེས་ལ་ད་ཅིག་རྒྱ་གར་དང་རྒྱ་ནག་གི་དབར་ལ་ཨ་ནི་དམག་འཁྲུག་དང་ས་མཚམས་སོགས་ལ་ཡ་རྩོད་རྙོག་བྱུང་ཡོད་རེད། དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཡོད་ལུགས་དང་། གང་ལྟར་ཅིག་བོད་མི་ཚོས་འཚེ་མེད་ཞི་བའི་ལམ་གྱི་སྒོ་ནས་མུ་མཐུད་བྱས་ནས་ཨ་ནི་བོད་ཀྱི་གནད་དོན་དེའི་ཐད་ལ་ཡ་འབད་བརྩོན་བྱེད་རྒྱུ་དེ་ཨ་ནི་གལ་འགངས་ཤིན་ཏུ་ཆེན་པོ་ཡིན་པའི་སྐོར་སོགས་གསུངས་ཡོད་པའི་གནས་ཚུལ་དེ་འདྲ་འཁོད་བཞག། གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ། ཨ་རི་དང་ལྷོ་ཀོ་རི་ཡའི་མི་སེར་ཡིན་པ་ཕྱི་རྒྱལ་ནས་རྒྱ་ནག་གི་ཁྲིམས་མཐུན་ཐོངས་མཆན་ཞུས་བྱས། བོད་ནང་གཉེན་འཕྲད་ཐུག་འཕྲད་དུ་བསྐྱོད་མཁན་བོད་མི་གསུམ་རྒྱ་ནག་གི་ཁྲེང་ཏུའུ་གྲོང་ཁྱེར་གནམ་ཐང་ནས་ཕྱིར་འབུད་བྱས་པའི་གནས་ཚུལ་རེད་འདུག། དེ་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བའི་ནང་ལ། ཟླ་བ་འདིའི་ཚེས་22ཉིན་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་བཅས་ནང་གནས་སྡོད་བྱེད་མཁན་བོད་མི་གསུམ་གྱིས་རྒྱ་ནག་གི་ཁྲིམས་མཐུན་ཐོངས་མཆན་ཞུས་བྱས་བོད་ནང་གཉེན་འཕྲད་ཐུག་འཕྲད་ཆེད་རྒྱ་ནག་གི་ཁྲེང་ཏུའུ་གནམ་ཐང་ལ་འབྱོར་སྐབས། གནམ་ཐང་གི་ཕྱི་མི་ཞིབ་བཤེར་ལས་ཁུངས་ཀྱི་ལས་བྱེད་པས་ཁོང་ཚོ་བཀག་འགོག་བྱས་རྗེས། ཕྱི་སྐྱོད་ལག་འཁྱེར་ཐོག་གི་ཐོངས་མཆན་བི་ཟ་ནག་བསུབ་བཏང་བའི་ཐོག་བོད་ནང་འཛུལ་མ་བཅུག་པར་ཕྱིར་འབུད་བྱས་འདུག། འབྲེལ་ཡོད་བོད་མི་ཞིག་གིས་གནས་ཚུལ་ངོ་སྤྲོད་གནང་པའི་ནང་ལ། བོད་མི་གསུམ་པོའི་ཁོངས་ནས་གཅིག་ལ་ཨ་མི་རི་ཀ་དང་གཉིས་ལ་ལྷོ་ཀོ་རི་ཡའི་ཕྱི་སྐྱོད་ལག་འཁྱེར་ཡོད་པའི་ཐོག་རྒྱ་ནག་གི་ཁྲིམས་མཐུན་ཐོངས་མཆན་ཞུས་ཡོད་ཀྱང་། གནམ་ཐང་ནས་དམིགས་བསལ་རྒྱུ་མཚན་སོགས་འགྲེལ་བརྗོད་གང་ཡང་མ་བྱས་པར་བཀག་འགོག་བྱས་ཏེ་ཆུ་ཚོད་8ཙམ་རིང་གནམ་ཐང་གི་ཁང་ཆུང་ཞིག་གི་ནང་ཆུ་ཙམ་ཡང་མ་སྤྲད་པར་བཀག་ཉར་བྱས་ནས། ཕྱི་མི་ཞིབ་བཤེར་ཚོགས་པའི་འགོ་གཙོ་གའོ་ཀྲང་ཏིང་དང་ཉེན་རྟོག་པ་15ཙམ་གྱིས་རེས་མོས་དྲི་རྩད་བྱས་པ་མ་ཟད། འབྲི་དེབ་དང་ཁ་པར། སྐད་འཕྲིན་ཚང་མ་སྔོག་བཤེར་བྱས་རྗེས། ཁ་པར་ཨང་གྲངས་སོགས་ནས་གནས་ཚུལ་ཚང་མ་འདྲ་བཤུས་བརྒྱབ་པ་དང་། འགྲེལ་བཤད་ག་ཚོད་བརྒྱབ་ཀྱང་ཉན་འཇོག་གང་ཡང་མ་བྱས་པའི་ཐོག་བོད་མི་ཡིན་ཚུལ་བཤད་ནས་མཐོང་ཆུང་དང་བརྙས་བཅོས་བྱས་པའི་སྐོར་འགྲེལ་བརྗོད་བྱས་འདུག། སྤྱིར་ཕྱི་སྡོད་བོད་མི་ཕྱི་རྒྱལ་གྱི་མི་སེར་ལག་འཁྱེར་ཡོད་པ་ཚོས་རྒྱ་ནག་གཞུང་ཚབ་ཁང་ནས་ཁྲིམས་མཐུན་ཐོངས་མཆན་ཞུ་རྒྱུར། མི་རིགས་གཞན་དང་མ་འདྲ་བའི་འགྲོ་ལུགས་འགྲོ་དགོས་པའི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དང་། དེ་ལྟར་ཐོངས་མཆན་སྤྲད་པ་ཡིན་པ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སོགས་འཁེལ་བའི་དུས་སྐབས་འདྲ་མིན་ལ་འགྲོ་སྐྱོད་བཀག་འགོག་ཡང་སེ་བྱེད་ཀྱི་ཡོད་པའི་གནས་ཚུལ་འདུག། ཡང་ཟླ་བ་འདིའི་ཚེས་21ཉིན་རྒྱལ་སྤྱིའི་ཕ་སྐད་སྲུང་སྐྱོབ་ཀྱི་ཉིན་མོའི་སྐབས། ཆོལ་གསུམ་བོད་མིའི་ཕ་སྐད་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བའི་གནས་ཚུལ་སོགས་ཐོན་ལ། ཀ་ན་རང་རེད། ད་སྤྱི་ལོ་2000་གི་སྤྱི་ཟླ་2་པའི་ཚེས་21་གི་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕ་སྐད་ཀྱི་ཉིན་མོ་སྲུང་བརྩི་འདུག་ཞུས་གནང་ཡོད་པ་རེད། དེ་ནས་བཟུང་བྱས་ད་ད་ལྟ་བར་དུ་ལོ་18་ཙམ་ཞིག་འགྲོ་གི་ཡོད་པ་དང་། ད་ག་ནང་བཞིན་འདིའི་ནང་ལོགས་ལ་ཡ་ད་ག་ཞུ་རེད། ད་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་ཡག་གི་ཆེད་དུ་ཆོལ་གསུམ་ཕ་སྐད་གཙང་མའི་དེ་འདྲའི་སྒྲིག་འཛུགས་ཅིག་གནང་བྱས་ནས། འདིའི་ནང་ལོགས་ལ་ཡ་ད་དངོས་ཞུགས་གནང་མཁན་ཕ་སྐད་གཅེས་སྐྱོང་ཚོགས་པའི་འབྲེལ་ཡོད་ཧྥ་རན་སི་ལ་བཞུགས་མཁན་ཨ་བུ་བཀྲ་ཤིས་ལགས་རེད། ད་ག་ནང་བཞིན་བོད་ཁུལ་ནས་མེ་ཚེ་དབྱངས་སྙན་ལགས་དང་། ད་ག་ནང་བཞིན་རྒྱ་གར་ཁུལ་ནས་ཚེ་རིང་གཡང་འཛོམས་ལགས་སོགས་ནས་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་བྱས་ནས་དྲ་རྒྱ་བརྒྱུད་བྱས་ད་ད་ཕན་ཅིག་གི་བོད་ཀྱི་ཕ་སྐད་གཙང་མ་རྒྱབ་ཡག་རེད། ད་ག་ནང་བཞིན་ཅིག་གི་བོད་ཀྱི་སྐད་ཡིག་ཐོག་ལ་ཡ་ཕན་ཚུན་ཅིག་ཉམས་མྱོང་སྤེལ་ཡག་ལ་སོགས་པ། འདིའི་ནང་ལ་ཡ་མཉམ་ཞུགས་གནང་ཡག་ལ་སོགས་པ། རྒན་དར་གཞོན་གསུམ་གྱི་འདིའི་ནང་ལ་ཡ་འཛུལ་བྱས་ནས་བྱ་དགའ་སྤྲད་ཡག་ལ་སོགས་པ་འདི་འདྲའི་གི་ལས་འགུལ་མང་པོ་ཞིག་སྤེལ་གནང་ཤག་འདི་ཚོའི་ཐད་ལ་ཡ་གཙོ་བོ་ཅིག་གི་ཕ་སྐད་གཅེས་སྐྱོང་ཚོགས་པའི་འབྲེལ་ཡོད་ཧྥ་རན་སི་ཁུལ་ལ་བཞུགས་མཁན་ད་ལྟ་ཨ་བུ་བཀྲ་ཤིས་ལགས་ཀྱིས་ཁོ་རང་གི་ངོས་འཛིན་གསུང་ཡག་ལ། དྲ་ལམ་ཐ་སྙད་གསར་པ་རྒྱུགས་སྤྲོད་ཟེར་ང་ཚོ་གི་ལས་འགུལ་དེ་སྤེལ་བ་རེད། ཨ་ཅེ་དྲ་ཐོག་གི་ང་ཚོ་གི་བརྙན་ལེན་བྱས་སོ་སོ་ངག་ཐོག་གི་ཐ་སྙད་གསར་པ་དེ་ཚོ་སྐྱོར་དགོས་ཡོད་རེད། སོ་སོ་གི་ད་ད་ཆ་བཤད་བྱས་དེ་འགོ་རྒྱུགས་སྤྲོད་གི་རྣམ་པ་འགོ་ནས་ཁྱོད་གི་ད་སྐར་མ་1་ནས་སྐར་མ་3་བར་ལ་ཁྱོད་གི་སོ་སོ་གི་བརྙན་ལེན་བྱས་ང་ཚོ་ལ་བཏང་། ང་ཚོ་གི་ཚེས་པ་སྤྱི་ཟླ་2་པའི་ཚེས་པ་5་ནས་ང་ཚོ་ཕ་སྐད་གཅེས་སྐྱོང་ཚོགས་པའི་དྲ་ཐོག་ལ་བཞག་རེད། སྤྱི་ཟླ་2་པ་གི་ཚེས་21་ང་ཚོ་འཛམ་གླིང་ད་ཕ་སྐད་ཀྱི་ཉིན་མོ་འདི་ལ་ང་ཚོ་གི་ཅིག་སྟབས་བསྟུན་བྱས་ཅིག་ད་རྒྱུགས་སྤྲོད་དེ་ཚོ་ལ་ཅིག་བྱ་དགའ་ཟིག་སྤྲད་ཡ་ཅིག་དེ་འདྲ་ཟིག་སྤེལ་རེད། གཙོ་བོ་ཅིག་དེ་འདྲ་ཟིག་རེད། ད་ལས་འགུལ་རེད། ད་ག་ནང་བཞིན་ཅིག་ཕ་སྐད་གཙང་མའི་ལས་འགུལ་སྤེལ་ཡ་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་གྱི་ཕྲུ་གུའི་ཕ་མ་ཚོའི་དགོངས་འཆར་གསུང་ཡ་ལ། བོད་མི་རེ་རེ་གི་སྐད་འདི་ཡི་གེ་འདི་བསྐལ་པ་མ་སྟོངས་སྲིད་པ་མ་འཇིག་གི་བར་དུ་དར་ཞིང་རྒྱས་པའི་ཆེད་དུ་ང་ཚོ་ཚང་མས་མཐུན་སྒྲིལ་གྱི་ནུས་ཤུགས་གཅིག་ཏུ་བསྒྱུར་ཏེ་བྱ་བ་ལས་ཀ་སྒྲུབ་རོགས་གནང་། འོ་ཐུགས་རྗེ་ཆེ། སྐད་ཡིག་དེ་རིན་ཐང་ཆེན་པོ་རེད། ང་ཚོ་སྐད་ཡིག་ཉམས་བཅུག་ཡ་ཡོད་མ་རེད། ད་དེ་རིང་འཛམ་གླིང་ཕ་སྐད་ཉིན་མོ་ལ་དམ་བཅའ་གཅིག་བཟུང་ནས་སོ་སོ་མི་རེ་ངོ་རེ་བོད་པ་མི་རེ་ངོ་རེ་དམ་བཅའ་རེ་བཟུང་ནས་ངས་ཉི་མ་དེ་རིང་བཟུང་ནས་ད་དྲ་སྐད་བཤད་གི་མིན་ཟེར་བའི་དམ་བཅའ་གཅིག་བཟུང་ནས་ཚང་མ་གིས་ཅིག་བོད་སྐད་གཙང་མ་གང་ཐུབ་ཐུབ་བཤད་རོགས་ཞེས་ཞུ་ཡ་ཡིན། སྐད་འཕྲིན་དང་ངོ་དེབ་དེ་ཚོའི་སྒང་ལ་ཡི་གེ་ཅིག་སྤྲོད་པ་ཡིན་ན་སོ་སོ་གི་ཡི་གེ་དེ་དང་སོ་སོ་གི་སྐད་བེད་སྤྱོད་གཏོང་ཐུབ་པ་དང་ཁེ་ཕན་གི་རེ་བ་ཆུང་ཆུང་ཅིག་ཡོད་ཞུ་ཡ་ཡིན། བྱས་ཙང་གོང་གསལ་ཁོ་རང་ཚོའི་རེ་བ་གསུང་ཡ་ལ་ད་ཅིག་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་དྲ་རྒྱའི་ཐོག་ལ་བཀོལ་སྤྱོད་བྱེད་དུས་ཅིག་བོད་ཡིག་འབྲི་ཡ་ལ་སོགས་པ། ད་ག་ནང་བཞིན་ཕ་སྐད་བེད་སྤྱོད་བཏང་ཡ་ལ་སོགས་པ་དེ་འདྲས་གནང་ཐུབ་པ་ཡིན་ན་ཅིག་གི་བོད་ཀྱི་ཐུན་མོང་མ་ཡིན་པའི་ད་ཕ་སྐད་གཙང་མ་ཅིག་སྲུང་སྐྱོབ་བྱེད་ཡག་གི་ནུས་པ་ཐོན་ཐུབ་ཀྱི་རེད་ཟེར་བྱས་ནས་འདུག་སེ་འགྲེལ་བརྗོད་གནང་གི་འདུག། དེ་ནས་ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལོ་ལྟར་བོད་དོན་ཐོག་ལ་དམིགས་བསལ་རྒྱབ་སྐྱོར་གྱི་བྱས་རྗེས་བཞག་གནང་མཁན་ཚོ་ལ་བདེན་པའི་སྒྲོན་མེ་བྱས་རྗེས་བྱ་དགའ་ཅིག་གསོལ་རས་གནང་སྲོལ་ཡོད་རེད། ད་ལོའི་གཟེངས་རྟགས་འདི་ཨ་མ་གྷི་རེ་སི་ལགས་ཞེས་བྱས་ད་རྒྱུན་རིང་པོ་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་ཞུ་མཁན་ཁོ་རང་ལ་གནང་པའི་གནས་ཚུལ་ཐོག་དབྱངས་སྒྲོན་ལགས། ལགས་རེད། དོན་རྣམ་རྒྱལ་ལགས། འདི་ད་རྣམ་པ་ཚོ་མཁྱེན་གསལ་རེད། ཡུན་རིང་ནས་བོད་དོན་རྒྱབ་སྐྱོར་གནང་མཁན་ཡོངས་གྲགས་སུ་ཨ་མ་གྷི་རེ་སི་ལགས་ལ་འདི་ལོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེའི་གཟེངས་རྟགས་འདི་འདུག་སེ་ཕུལ་གནང་ཡོད་རེད། འདས་པའི་རེས་གཟའ་སྤེན་པའི་ཉིན་ལ་ལོ་གསར་དང་སྟབས་བསྟུན་ནས་དོ་བདག་བཞུགས་ཡུལ་བྷར་ལིང་ཊོན་ས་གནས་ཀྱི་ཡེ་ཤུའི་ལྷ་ཁང་ཞིག་ཏུ་ད་གོ་སྒྲིག་ཞུས་ཡོད་པའི་འདུ་འཛོམས་མཛད་སྒོའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགོ་ཁྲིད་སྐུ་ཞབས་མེ་ཊེ་ཡོ་མེ་ཁ་སི་གཙོས་པའི་ལས་བྱེད་ཁག་ཅིག་ཆེད་ཕེབས་ཀྱིས་ཨ་མ་གྷི་རེ་སི་ལ་གཟེངས་རྟགས་འདི་ཕུལ་གནང་འདུག། ཨ་མ་གྷི་རེ་སི་ལགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱ་ནག་གཞུང་ཚབ་མདུན་དུ་ད་ཅིག་རེས་གཟའ་པ་སངས་ག་དུས་ཡིན་པ་ཡིན་ནའི་ལས་ངོ་རྒོལ་གྱི་ལས་འགུལ་ལོ་མང་པོ་ཞིག་སྤེལ་ནས་བོད་ཀྱི་འཐབ་རྩོད་ལ་མང་ཚོགས་ཀྱི་དོ་སྣང་འཕེལ་རྒྱུ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་འདུག་ཅེས་བསྔགས་བརྗོད་གནང་བཞག། ཨ་ནི་ཝར་མོན་ཊ་ས་གནས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བསོད་ནམས་ཆོས་འཕེལ་ལགས་ཀྱིས་བོད་ནང་གི་བོད་མི་གཙོས་པའི་ད་ཅིག་བོད་རིགས་སྤུན་ཟླ་ཡོངས་ནས་ད་ཨ་མ་གྷི་རེ་སི་ལགས་ཀྱིས་བོད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་ཅེས་གསུང་བཤད་གནང་ཡོད་པ་ལྟར། དེ་ནས་དེ་རླུང་འཕྲིན་ཁང་ནས་ཁོང་ལ་བཅར་འདྲི་ཞུས་པ་དེ་ཐོག་མར་ཅིག་གསན་རོགས་གནང་། ཨ་ནི་སྐབས་དེ་དུས་ད་ང་ཚོ་འདི་ནས་ས་གནས་བོད་རིགས་ཡོངས་ཀྱི་ཚབ་ཞུས་ནས་ངས་འདི་ནས་ཨ་ནི་མཇལ་དར་དང་ཨ་ནི་མེ་ཏོག་གི་མཆོད་འབུལ་ཕར་ཕུལ། ཨ་མ་ལགས་ཀྱིས་ལོ་18་རིང་ལ་ཨ་ནི་བོད་དོན་ཐོག་ལ་ལས་འགུལ་ཤུགས་ཆེན་པོ་གནང་རེད། དེ་ཐོག་ལ་ཨ་ནི་སྐུ་མདུན་གྱི་དགོངས་བཞེད་ལ་རྒྱབ་སྐྱོར་དང་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མིའི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་བ་རེད། ང་ཚོ་ད་ལོ་དབུས་བོད་མིའི་སྒྲིག་འཛུགས་ཀྱི་2018་ཐུགས་རྗེ་ཆེ་ཞུའི་ལོ་དང་སྟབས་བསྟུན་ནས་ང་ཚོ་འདི་ས་གནས་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་འདི་འདྲ་ཞུས་པ་ཡིན། ནང་ད་རེས་མཛད་སྒོ་དེའི་ཐོག་ལ་ཝར་མོན་ཊ་གྲོང་ཁྱེར་སྤྱི་ཁྱབ་ མེ་རོ་ཝ་ཀིན་པར་གཙོས་པའི་ཨ་ནི་མི་གྲངས་150་ཙམ་འདུ་འཛོམས་ཐོག་ལ་ས་གནས་བོད་ཀྱི་རོལ་དབྱངས་སློབ་གླིང་གི་སློབ་ཕྲུག་ཚོས་ཨ་ནི་གཞས་དང་རོལ་དབྱངས་བཏང་ནས་མཛད་སྒོ་དབུ་འཛུགས་གནང་ཡོད་པ་དང་། སྐུ་མགྲོན་རྣམ་པ་ད་ལོ་གསར་གྱི་ཨ་ནི་ཞིབ་གསལ་རེད། གསོལ་ཇ་རེད། ཤིང་ཏོག་ལ་སོགས་པ་འདེགས་འབུལ་ཞུས་གནང་འདུག་ཨ་ནི་དགུང་གྲངས་84་ལ་ཕེབས་པའི་ཨ་མ་གྷྲེ་སི་ལགས་ཀྱིས་མི་ལོ་20་ལྷག་ཙམ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡོད་པའི་ད་ཅིག་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་གནང་ཡོད་པ་དང་། ཁོང་སྔ་ལོ་སྤྱི་ཟླ་4་པའི་ནང་ལ་ད་མི་ཏྲ་པ་རི་ས་གནས་སུ་དུས་སྤོས་གནང་ཤག་ཨ་མ་གྷྲེ་སི་ལགས་ད་དེ་སྔ་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཟུར་པ་བཅས་འདུག་སེ་རེད་ཤག་གསན་མཁན་རྣམ་པ་ཚོ། དེ་དང་ད་བདུན་ཕྲག་འདིའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན། ཕྲན་བསྟན་འཛིན་ནོར་བུ་དང་། གུས་མོ་དབྱངས་སྒྲོན། ང་དོན་གྲུབ་རྣམ་རྒྱལ། ང་ཚོའི་ལས་རིམ་ཐོག་ལ་འཕྲིན་གཏོང་ཕྱག་རོགས་གནང་མཁན་རིག་ལྡན་སྒྲོལ་མ་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་ཡང་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་འདི་སྐལ་བཟང་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་གནམ་ལོ་གསར་དུ་བཞད་པའི་དུས་བཟང་འདིའི་ནང་། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རོལ་དབྱངས་ལེ་ཚན་གོ་སྒྲིག་ཞུ་མཁན་གུས་མོ་སྐལ་བཟང་ལྷ་མོས། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ལྷན་རྒྱས་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་གུས་མོས་ལྷན་རྒྱས་ཚོ་བཀྲ་ཤིས་ཚེ་བརྟན་ལགས་ཞུ་བ་ནས་བོད་ཀྱི་དམངས་ཁྲོད་ཀྱི་གླུ་གཞས་ཤིག་གི་ཐོག་གཞས་ཚིག་རྩོམ་སྒྲིག་གནང་བའི་དགའ་སྐྱིད་ལྡན་པའི་ཉི་མ། གངས་ཅན་བོད་ཀྱི་ལོ་གསར། དགའ་སྐྱིད་འཛོམས་པའི་གླུ་དབྱངས། གངས་ཅན་ཡུལ་ནས་ཕུལ་ཆོག་དེ་འདྲའི་སྐལ་བཟང་དགའ་སྟོན། བསོད་ནམས་ཞིང་ལ་ཤར་སོང་། སངས་རྒྱས་དགྱེས་པའི་གླུ་དབྱངས། གངས་ཅན་བོད་ནས་ཕུལ་ཡོད། དགའ་བའི་ལོ་གསར། སྐྱིད་པའི་དགའ་སྟོན། འཛོམས་ཤོག་འཛོམས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཞུ་བའི་གསུང་གཞས། གངས་ཅན་བོད་ཀྱི་ལོ་གསར་ཞུ་བ་འདི་ལྷག་པ་ཚེ་རིང་ལགས་ཞུ་བ་ནས་བཏང་གནང་བ་བཅས་དེ་རིང་འདིར་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སེང་ཞུ་གི་ཡིན། ཉེ་ཆར་ལྷ་ས་གཙུག་ལག་ཁང་ལ་ཤོར་བའི་མེ་སྐྱོན་གྱི་དུས་ཚོད་དེ་བཞིན་གཞུང་ཕྱོགས་ནས་ཁྱབ་བསྒྲགས་བྱས་པའི་དུས་ཚོད་ལས་སྐར་མ་70སྔ་བ་ཡོད་པར། གཙུག་ལག་ཁང་གི་དགེ་འདུན་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་འདུག། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་འགལ་ཟླ་དང་རྩོད་རྙོག་བྱུང་ཡོད་པ་དེ་དག་ཁ་གསལ་གཏིང་གསལ་དང་ཐག་གཅོད་ཡག་པོ་ཞིག་གནང་དགོས་པའི་འབོད་སྐུལ་གནང་མཁན་བྱུང་ཡོད་པའི་གནས་ཚུལ་འཁོད་བཞག། བཙན་བྱོལ་བོད་མིའི་སྐུ་ཚབ་ནས་གཟའ་འཁོར་གཅིག་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་ཡོད་སྐུ་ཚབ་དང་མཇལ་འཕྲད་ཞུས་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་འགྲོ་བའི་སྐོར་སྙན་སེང་ཞུས་པའི་བོད་དོན་ཞུ་འབོད་ཀྱི་ལས་དོན་དེ་རེས་གཟའ་པ་སངས་ཉིན་མཇུག་སྒྲིལ་འདུག། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས་རྙིང་མའི་སྐྱབས་རྗེ་ཀཿཐོག་རྒྱལ་ཚབ་རིན་པོ་ཆེ་མཆོག་གི་སར་ཆེད་བཅར་གྱིས་དེ་གར་བརྟན་བཞུགས་འདེགས་འབུལ་དང་སྦྲགས་བཀའ་ཤག་གི་མཛད་འཕྲིན་ཁག་ཡིག་ཐོག་ནས་འཆར་འབུལ་ཞུས་གནང་ཡོད་པའི་གནས་ཚུལ་འཁོད་བཞག། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལེ་ཚན་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལེ་ཚན་བཀོད་སྒྲིག་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཌེ་ཝིད་ཌོབ་ལར་ལགས། གསར་འགྱུར་སྙན་སྒྲོན་དང་ལེ་ཚན་ངོ་སྤྲོད་ཞུ་མཁན་གཅིག་ང་རིག་འཛིན་དང་། གཅིག་ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ། This is Radio Free Asia, Vietnamese service.